རིག་སྟོང་འཇམ་དཔལ་གཞོན་ནུའི་བྱིན་རླབས་ལས། དགོངས་པའི་ཀློང་ལས་ཕུར་པའི་གཏེར་གྱི་གྲོགས། ལུང་རྟོགས་ཆོས་ཟད་རྒྱ་མཚོ་མངའ་དབང་བསྒྱུར། མི་ཕམ་འཇམ་པའི་དབྱངས་ཀྱིས་བདག་སྐྱོངས་ཤིག། རི་འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུར་མངོན་སུམ་སྟོན་མཛད་པ། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། ད་ད་རིང་འདིར་ཡང་བོད་གཞུང་ཤེས་རིག་ལས་ཁུངས་དང་དེ་ག་ནང་བཞིན་ཁམས་པ་སྒར་འབྲུག་དྷརྨ་ཀ་རའི་མཐོ་སློབ་དེའི་ནི་གོ་སྒྲིག་འོག་ལ་གཞུང་ཆེན་རིས་མེད་བགྲོ་གླེང་ཐེངས་བདུན་པ་འདི་ལ་ཚོགས་ཐུན་13པ། བཙུན་དགོན་དོན་བརྒྱུད་དགའ་ཚལ་གླིང་གི་བཙུན་མ་ཚེ་རིང་ཆོས་སྒྲོན་ཁོང་གིས་གཞན་སེལ་ལ་བརྟག་པ་ཚད་མ་རིག་པའི་སྙིང་པོ། ཨ་ནི་འདི་གི་ཆོས་ཐུན་འདིའི་སྐབས་སུ་ཁོང་གིས་འདི་ལ་ད་སོ་སོ་གི་གསལ་བཤད་འདྲ་ན་འདྲ། ཨ་ནི་ཡང་སྒྲོག་སྦྱང་དེ་འདྲས་བྱས། ཨ་ནི་སྐར་མ་15གི་རིང་ལ་གནང་རོགས་གནང་ཞུ་ཡིན། विद्युत्कल्पनजाला गम्भीरोदरमूर्तये नमो समन्तभद्राय समन्तसुवर्णतुष्ये। རྟོག་པའི་དྲ་བ་རྣམ་བསལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོས་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པའི་ཚིག་སྔོན་དུ་བཏང་ནས། སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། དཔལ་རྒྱལ་དབང་མདོ་ཁམས་པ་དགུ་པ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་ལན་རིས་མེད་ཀྱི་བགྲོ་གླེང་ཐེངས་བདུན་པ་དེར་མཉམ་ཞུགས་གནང་མཁན་མཁས་དབང་རྣམ་པ་དང་ཚོགས་བཅར་བ་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ང་རང་གི་བརྗོད་བྱ་དེ་ཚད་མ་རྣམ་འགྲེལ་གྱི་མངོན་སུམ་ལེའུ་ནས་ཐོས་ཏེ། དེ་ཉིད་ཀྱིས་མྱོང་ཡིན་ནས་ནི། སྟོང་ཉིད་ཅི་ཕྱིར་མཐོང་བ་མེད། དེ་ནི་དུས་གསུམ་རྣམ་པར་ཤེས། ཞེས་པའི་སྐབས་ནས་འཕྲོས་པའི་ཨ་ནི་འཇིགས་པ་ཅན་པ་ལ་སོགས་པ་གི་མངོན་སུམ་རྟོག་བཅས་སུ་འདོད་པ་དེ་དགག་པ་དང་། སྐབས་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་རིགས་པ་ཅན་པ་ལ་སོགས་པའི་གི་མངོན་སུམ་རྟོག་བཅས་སུ་འདོད་པའི་འདོད་པ་དེ་ཨ་ནི་ཁོ་རང་ཚོ་གི་ལོག་རྟོག་ག་བ་ལ་ཡོད་ཀྱི་རེད་ལབ་ན། ཨ་ནི་ཁོ་རང་ཚོ་གི་ཨ་ནི་གཞན་སེལ་གྱི་གནད་མ་ཤེས་པའི་རྐྱེན་གྱིས་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་རྟོག་གཉིས་ཅིག་ཆར་དུ་གང་ཟག་གཅིག་གི་རྒྱུད་ལ་རྟོག་པ་རིགས་མཐུན་ཅིག་ཆར་དུ་འབྱུང་བའི་ཐལ་བ་དེ་ཡང་ཨ་ནི་ཁོ་རང་ཚོ་གི་སྒྲ་རྟོག་སེལ་བའི་འཇུག་ཚུལ་གྱི་གནད་མི་ཤེས་པའི་རྒྱུ་མཚན་གྱིས་ཆགས་བསྡད་ཡོད་ཙང་། ཨ་ནི་ངས་དེ་རིང་གཞན་སེལ་དང་སྒྲ་རྟོག་སེལ་བའི་འཇུག་ཚུལ་སྐོར་གཙོ་བོ་རྩལ་འདོན་བྱས་ནས་སུ་ས་བཅད་མི་འདྲ་བ་རྣམ་པ་ལྔ་གི་ཐོག་ལ་རྣམ་པ་ཚོ་ལ་སྙན་སྒྲོན་ཞུ་རྒྱུ་ཡིན། རབ་བརྗིད་མཚན་དཔེས་སྤྲས་པའི་སྐུ་མངའ་ཞིང་། ཚངས་དབྱངས་60འི་བརྗོད་སྒྲ་ཆོས་སྟོན་པ། དམིགས་མེད་ཐུགས་རྗེས་འགྲོ་བ་འདྲེན་མཛད་པའི། སྟོན་མཆོག་ཟས་གཙང་སྲས་པོ་གང་དེར་འདུད། རྒྱལ་ཀུན་མཁྱེན་པའི་རང་གཟུགས་ངག་གི་དབང་། རིགས་པའི་སྲོལ་འབྱེད་ཕྱོགས་གླང་ཆོས་གྲགས་དང་། མཁས་པའི་གཙུག་རྒྱན་པུཎྜ་རི་ཀ་སོགས། རྨད་བྱུང་གུས་པའི་ཚོགས་ལའང་གུས་ཕྱག་འཚལ། ཞེས་མཆོད་པར་བརྗོད་པའི་ཚིག་སྔོན་དུ་བཏང་ནས། དཔྱད་རྩོམ་འདིར་ཨ་ནི་ས་བཅད་མི་འདྲ་བ་རྣམ་པ་ལྔ་ཡོད་པ་ནང་ལས་དང་པོ་ས་བཅད་དང་པོ་དེ་གཞན་སེལ་བསྟན་པའི་དགོས་པ། ས་བཅད་གཉིས་པ་རྒྱ་གར་མཁས་པའི་བཞེད་པ། ས་བཅད་གསུམ་པ་གཞན་སེལ་དང་དངོས་པོའི་གཞི་མཐུན་ཡོད་མེད་ཀྱི་ཐད་བོད་མཁས་པའི་བཞེད་པ། ཨ་ནི་རང་ལུགས་འཐད་ཕྱོགས་སུ་སྒྲུབ་པ། ཨ་ནི་ས་བཅད་ལྔ་པ་དེ་སྒྲ་རྟོག་སེལ་བའི་འཇུག་ཚུལ་སྐོར་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་ཐོག་མ་ཨ་ནི་དཔལ་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཡབ་སྲས་གཉིས་ཀྱིས་གཞན་སེལ་ལབ་མཁན་དེ་སྤྱི་དང་སེལ་བ་དང་ལྡོག་པ་ལ་སོགས་པ་རྣམ་གྲངས་གཅིག་ཏུ་བཞག་གི་ཡོད་རེད་ལ། གཞན་སེལ་སྟོན་པའི་དགོས་དམིགས་དེ་གཙོ་བོ་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། ཕྱི་རོལ་པ་ལ་སོགས་པའི་གི་ཕྱི་རོལ་པ་བྱེ་བྲག་པ་དང་གྲངས་ཅན་པ་ལ་སོགས་པའི་ཕྱིན་ཅི་ལོག་གི་ལོག་རྟོག་དགག་པ་དང་། ཨ་ནི་དངོས་པོའི་གནས་ཚུལ་གྱི་ཕྱི་གནས་ཚུལ་དང་དེ་ཉིད་ཀྱི་གནས་ལུགས་ཚུལ་བཞིན་བྱེད་པ་དང་། སེལ་འཇུག་དང་སྒྲུབ་འཇུག་ལ་དང་འབྲེལ་བའི་དངོས་པོའི་གནས་ཚུལ་ཇི་བཞིན་བྱེད་པའི་ཆེད་དུ་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་དང་པོ་ཨ་ནི་ཕྱི་རོལ་པ་གྲངས་ཅན་པ་དང་བྱེ་བྲག་པ་ལ་སོགས་པའི་ཕྱིན་ཅི་ལོག་གི་ལོག་རྟོག་ག་བ་ནས་ཞུ་གི་ཡོད་རེད་ལབ་ན། ང་ཚོ་ཚང་མའི་རྒྱུད་ལ་གང་ཟག་གི་བདག་འཛིན་འདི་རང་ཆས་སུ་ཡོད་པ། གང་ཟག་གི་བདག་འཛིན་ལྷན་སྐྱེས་དེ་ཡོད་པ་ནང་བཞིན་ཨ་ནི་རང་བཞིན་གཅིག་པར་འཛིན་པ་དང་འདྲེས་པར་འཛིན་པའི་བློ་དེ་ཨ་ནི་རང་ཆས་སུ་ཡོད་པ། དེ་བློ་རྟོག་པ་ལ་སྣང་བའི་དོན་སྤྱི་དེ་ཁོ་རང་ཚོ་གི་ཕྱི་རོལ་དོན་རང་མཚན་དུ་གྲུབ་པ་ཁས་ལེན་བསྡད་ཀྱི་ཡོད་རེད་ལ། དེ་ལྟ་བུའི་དོན་རང་མཚན་དེ་གི་དབང་དུ་ཨ་ནི་འཇུག་པའི་རྒྱུ་མཚན་ལ་བརྟེན་ནས་རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་དེ་དངོས་དབང་གིས་འཇུག་པ་ཁས་ལེན་གྱི་ཡོད་རེད། ད་དངོས་དབང་གིས་འཇུག་པ་ཁས་ལེན་ཙང་ཨ་ནི་ཁོ་རང་ཚོ་གིས་ད་རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་དེ་ཟེར་སེལ་འཇུག་རེད་པས་ལབ་ན་སེལ་འཇུག་མ་རེད། སེལ་འཇུག་མ་ཡིན་པའི་དང་གཞན་སེལ་མ་ཡིན་པའི་རྒྱུ་མཚན་ག་བ་ཆགས་ཀྱི་ཡོད་རེད་ལབ་ན། དང་པོ་ཨ་ནི་གལ་ཏེ་དཔེར་བཞག་ན་ནི། མདུན་གྱི་ཟ་མ་འདི་རྟོགས་པ་ལ་ཟ་མ་མ་ཡིན་པ་སེལ་དགོས་རེད། ཟ་མ་མ་ཡིན་པ་སེལ་བ་ལ་ཟ་མ་ཧ་གོ་དགོས་རེད། ཟ་མ་མ་ཡིན་པ་གི་སྟེང་དུ་ཨ་ནི་ག་ལབ་དགོས་རེད། སེལ་དགོས་ཙང་ཨ་ནི་འདི་གི་ག་རེ་ལབ་ན་རྟོག་པ་ཕན་ཚུན་བརྟེན་པ་ཐལ་བའི་ཐལ་བ་ཅིག་འབྱུང་གི་ཡོད་རེད། ཨ་ནི་ཟ་མ་ལ་ལྟོས་པའི་ཨ་ནི་ཟ་མ་མ་ཡིན་པ་ལ་ལྟོས་པའི་ཨ་ནི་སྟོང་གཞི་ཆོས་ཅན་མཐའ་དག་གི་སྟེང་དུ་ཟ་མ་འདི་སེལ་དགོས་ན་ཨ་ནི་ཟ་མ་མ་ཡིན་པ་ལ་ལྟོས་པའི་ཀུན་མཁྱེན་དུ་ཐལ་བའི་ཐལ་བ་འདི་འབྱུང་གི་ཡོང་ཙང་ཨ་ནི་རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་དེ་སེལ་བའི་སྒོ་ནས་སུ་འཇུག་གི་མ་རེད། ཨ་ ཨ་ནི་དེ་ཉིད་ཀྱི་གནས་ལུགས་ཚུལ་བཞིན་དུ་ཤེས་པ་ག་འདྲ་ཆགས་ཀྱི་ཡོད་ལབ་ན། རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་དེ་ཡུལ་ལ་འཇུག་ཡོང་དུས་སྒང་ལ་སེལ་བའི་སྒོ་ནས་སུ་འཇུག་གི་ཡོད་རེད་ལ། གལ་ཏེ་སྒྲ་རྟོག་སེལ་བའི་འཇུག་ཚུལ་སྒོ་ནས་མ་ཤེས་ན། ཨ་ནི་ང་ཚོ་བློ་རྟོག་པ་གིས་སྒྲོ་བཏགས་ཏུ་བཏགས་སྟངས་དང་དེ་སྤྱི་མཚན་སྒྲོ་བཏགས་ཡིན་པ་ང་ཚོས་ཀྱིས་ངོ་ཤེས་ཀྱི་མ་རེད་ལ། དེ་འདྲས་མ་ཤེས་ན་ནི་བདེན་པ་གཉིས་ཀྱི་གནས་ལུགས་ཚུལ་བཞིན་དུ་ཤེས་ཐུབ་ཀྱི་མ་རེད། ཨ་ནི་དེ་ཡང་ཨ་ནི་ཚད་མ་རྣམ་འགྲེལ་གྱི་ཨ་ནི་རྣམ་འགྲེལ་དུ་ག་རེ་གསུངས་ཡོད་ལ། ཆོས་དང་ཆོས་ཅན་རྣམ་གཞག་དང་། ཐ་དད་ཐ་དད་མིན་ཅི་འདྲ། དེ་ཉིད་དུ་ནི་མ་བརྟགས་པ། འཇིག་རྟེན་ཇི་ལྟར་བསྒྲགས་དེ་ལ། དེ་བཞིན་ཁོ་ན་བརྟེན་ནས་ནི། བསྒྲུབ་བྱ་སྒྲུབ་པ་ཀུན་བཞག་པ། དམ་པའི་དོན་དུ་ཞུགས་པའི་ཕྱིར། མཁས་པ་རྣམས་ཀྱི་བཞེད་པ་ཡིན། ད་ས་བཅད་གཉིས་པ་གི་ནང་དོན་སྙིང་བསྡུས་བཤད་ན། རྒྱ་གར་མཁས་པའི་བཞེད་པ། རྒྱ་གར་མཁས་པའི་བཞེད་པ་དེ་ནང་ལ། ཨ་ནི་སློབ་དཔོན་ཕྱོགས་གླང་གིས་མཛད་པའི་ཨ་ནི་ཚད་མ་ཀུན་བཏུས་ནང་ལ་ཨ་ནི་གཞན་སེལ་ག་དུས་འཕྲོད་ཀྱི་ཡོད་རེད་ལབ་ན། ཚད་མ་ཕུང་གསུམ་འདོད་ཀྱི་ཡོད་རེད། ཕྱི་རོལ་གྲངས་ཅན་པ་ལ་སོགས་པ་ཡིས་ཕྱི་རོལ་ཚད་མ་ལ་ཨ་ནི་ཕུང་གསུམ་འདོད་པ་དེ་ནས་སུ་ཨ་ནི་གཞན་སེལ་གྱི་རྣམ་གཞག་འཕྲོད་ཡོང་གི་འདུག་ལ། ཨ་ནི་གཞན་སེལ་དེ་གཏན་ལ་ཕབ་ཚུལ་དེ་ཨ་ནི་རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་ཡུལ་ལ་འཇུག་ཚུལ་གྱི་སྒོ་ནས་སུ་གཏན་ལ་ཕེབས་གནང་གི་འདུག་དེ་ཡང་ཚིག་ག་རེ་ལབ་ན། བརྗོད་པར་བྱ་བ་མང་མོད་ཀྱང་། སྒྲ་ཡིས་རྣམ་ཀུན་རྟོགས་མ་ཡིན། རང་དང་གཞན་རྗེས་སུ་འབྲེལ་བའི་དོན། རྣམ་དཔྱོད་ངག་གི་འབྲས་བུ་ཡིན། འབྲེལ་ཀྱང་ཆོས་འགའ་དུ་མ་ཡིན། དོན་ལ་འཇུག་པ་མ་ཡིན་གྱི། སྦྱར་བྱ་དེ་ཉིད་ལ་འབྲེལ་འདྲའི། ཡོན་ཏན་གཉིས་སོགས་སྐྱེད་མ་ཡིན། ཞེས་པའི་སྐབས་ནས་སུ་དང་། ཨ་ནི་དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་གྱི་ཐད་ལ། ཚད་མ་རང་དོན་ལེའུའི་སྐབས་སུ་རེད་ལ། གང་ཕྱིར་དངོས་ཀུན་རང་བཞིན་གྱིས་རང་རང་ངོ་བོ་ལ་གནས་ཕྱིར། མཐུན་དངོས་གཞན་གྱི་དངོས་དག་ལས། ཞེས་པའི་རང་བཞིན་རྟགས་ཀྱི་རྟགས་ཆོས་ཀྱི་འབྲེལ་བ་འཕྲོད་པའི་སྐབས་སུ་གཞན་སེལ་གྱི་རྣམ་གཞག་བཤད་ཡོང་གི་འདུག་ལ། ཨ་ནི་མངོན་སུམ་གྱི་ལེའུ་ཐད་ལ་ཡང་ཨ་ནི་གཞན་སེལ་གྱི་རྣམ་གཞག་བཤད་ཡོང་གི་ཡོད་རེད་ལ། དེ་ཡང་ཨ་ནི་སྤྱི་དངོས་མེད་སྒྲུབ་པའི་སྐབས་སུ་དང་། མངོན་སུམ་རྟོག་བྲལ་དུ་སྒྲུབ་པའི་སྐབས་སུ་གཞན་སེལ་གྱི་རྣམ་གཞག་བཤད་ཡོང་གི་འདུག་ཨ་ནི་གཞན་དོན་ལེའུའི་སྐབས་སུ་ཏོག་ཙམ་བཤད་ཀྱི་འདུག་ད་གང་ཕྱིར་དངོས་ཀུན་རང་བཞིན་གྱིས་རང་རང་ངོ་བོ་ལ་གནས་ཕྱིར་ནས་འཕྲོས་པའི་གཞན་སེལ་གྱི་གཞན་སེལ་དེ་ག་འདྲ་བ་ཞིག་ངོས་འཛིན་གྱི་ཡོད་རེད་ལབ་ན། དངོས་མེད་སྒྲོ་བཏགས་ཡིན་པ་ཞིག་ངོས་འཛིན་གྱི་འདུག་ད་རྒྱ་གར་མཁས་པའི་གི་ཨ་ནི་འགྲེལ་བ་གྲགས་ཆེན་ལ་ཨ་ནི་གཞན་སེལ་ཁོ་རང་གི་དབྱེ་བ་འདོད་པ་ལ་མི་འདྲ་བ་གཉིས་འདྲ་བ་ཡོང་གི་འདུག་ལ། གཞན་སེལ་རྣམ་གཞག་གསུམ་དུ་བྱེད་ཚུལ་ཞིག་དང་གཞན་སེལ་རྣམ་གཞག་གཉིས་སུ་འདོད་མཁན་མི་འདྲ་བ་གཉིས། དང་པོ་གཞན་སེལ་རྣམ་གཞག་གསུམ་དུ་བཞེད་མཁན་དེ་གཙོ་བོ་སློབ་དཔོན་ཤཱཀྱ་བློ་དང་སློབ་དཔོན་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤྲཱི། ཁོང་རྣམ་པ་ཚོས་ཀྱིས་གཞན་སེལ་ལ་མེད་དགག་དང་མ་ཡིན་དགག་གཉིས་སུ་ཕྱེ་ནས། མ་ཡིན་དགག་དེ་ལ་ཡང་དོན་རང་མཚན་གྱི་གཞན་སེལ་དང་བློ་ཡི་གཞན་སེལ་ལབ་ནས་གཞན་སེལ་རྣམ་གཞག་གསུམ་དུ་ཕྱེ་གི་འདུག་ལ། ཨ་ནི་དོན་རང་མཚན་གྱི་གཞན་སེལ་དེ་ཨ་ནི་མི་མཐུན་པ་འདུག་ལ། ག་འདྲ་བ་ཞིག་འདུག་ལབ་ན། དོན་རང་མཚན་གྱི་གཞན་སེལ་ལབ་མཁན་དེ་དོན་ཁོ་རང་གི་དངོས་པོའི་གནས་ཚུལ་ལ་དངོས་པོ་དེ་རང་གི་ཡུལ་དུ་རང་བཞིན་མ་འདྲེས་པར་སོ་སོར་ངོ་བོ་གནས་པའི་ལྡོག་ཆ་ནས་སུ། ངོ་བོ་གནས་པའི་ཆ་ནས་སུ་ཨ་ནི་ག་རེ་རེད་ལབ་ན། དོན་རང་མཚན་གྱི་གཞན་སེལ་ལབ་ནས་ཕྱེ་ཡོང་གི་འདུག་ཨ་ནི་དེ་ཡིན་པའི་སྒྲུབ་བྱེད་གཙོ་བོ་ག་རེ་ལབ་ན། སློབ་དཔོན་ཀ་མ་ལ་ཤྲཱི་གིས་དེ་ཁོ་ན་ཉིད་ཀྱི་དཀའ་འགྲེལ་ནང་ལ། རང་མཚན་རང་གི་མཚན་ཉིད་ཀྱིས་གསལ་བ་ནི་དབང་པོའི་མངོན་སུམ་གྱིས་ཁོ་ནས་ངེས་པར་བྱ་བའོ་ཞེས་གསུངས་པ་དང་། ཨ་ནི་སློབ་དཔོན་ད་གཞན་སེལ་རྣམ་གཞག་གསུམ་དུ་བཞེད་མཁན་ཁུངས་དང་འདི་ལ་དྲངས་ཡོད་རེད་ལ། ཨ་ནི་གཞན་སེལ་ལ་ནི་རྣམ་གཞག་གཉིས་བཞེད་མཁན་གཙོ་བོ་སློབ་དཔོན་ཆོས་མཆོག་ཆགས་བསྡད་ཀྱི་འདུག་ཁོང་གིས་ཨ་ནི་གཞན་སེལ་ལབ་མཁན་འདི་རྟོག་པའི་གི་སྒྲོ་བཏགས་བཞག་ཞུ་ཞིག་མ་གཏོགས། ཨ་ནི་དོན་རང་མཚན་དུ་གྲུབ་པ་ཞིག་རྩ་བ་ཉིད་ནས་སུ་ཁས་ལེན་གྱི་མི་འདུག་ད་དེ་ཡིན་པ་དེ་ཡང་ནི་རྗོད་བྱེད་ཀྱི་དེ་བཀོད་ཡོད། གཞན་སེལ་ནི་ར་བློ་རྟོག་པའི་གི་སྒྲ་དོན་ཡིན་པ་དེ་ཨ་ནི་སྒྲུབ་བྱེད་ག་རེ་ལབ་ན། གཞན་སེལ་རབ་བྱེད་ལས། རྣམ་པར་རྟོག་པའི་དོན་གང་ཡིན་པ་དེ་ནི་སྒྲ་ཡི་དོན་ཡིན་ནོ། དེ་ནི་སྒྲ་ཡི་དོན་ནི་དོན་དམ་པ་མེད་པ་ཉིད་དེ་ཞེས་པ་དང་། ཨ་ནི་ཁོང་གིས་ཨ་ནི་གསལ་བ་བརྟག་པ་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། གང་ཞིག་རྟོག་བཅས་ཀྱི་བློ་ཡི་རང་བཞིན་གྱིས་དབེན་པར་རབ་ཏུ་བསྟན་པ། བློ་མིན་ཕྱིའི་མིན་དེ་ཉིད་མ་ཡིན། སྒྲོ་བཏགས་གང་ཡིན་བརྗོད་པ་ཡིན། ཕྱི་རོལ་དུ་གྲུབ་པ་ཡང་མ་རེད་ལ། བློ་ཡི་རྣམ་པ་ཡང་མ་རེད་ལ། གཟུང་བའི་རྣམ་པ་ཡང་མ་རེད་ལ། སྒྲོ་བཏགས་རྐྱང་པ་ཡང་མ་རེད། དེ་འདྲ་བོ་གསུངས་གནང་འདུག་ལ། ཨ་ནི་དེ་ཡང་ཕྱི་རོལ་དང་བློ་དང་རྣམ་པ་དང་སྒྲོ་བཏགས་དང་ཡང་དག་པ་དགག་པ་དང་སྒྲུབ་པར་རྟོག་པ་ནི་མ་ཡིན་ནོ། འོ་ན། དགག་པ་དང་སྒྲུབ་པ་དག་ནི་སྒྲོ་བཏགས་གང་ཞིག་ཕྱི་རོལ་ཉིད་དུ་ངེས་པར་བྱེད་པ་དེ་དང་འབྲེལ་བ་སྟེ། དེ་འདྲ་ཡིན་དུས་ག་ལ། སློབ་དཔོན་ཆོས་མཆོག་གིས་གཞན་སེལ་ལབ་མཁན་དེ་སྣང་བཏགས་གཅིག་ཏུ་འཁྲུལ་བའི་སྒྲོ་བཏགས་ཀྱི་ཆ་ལ་ངོས་བཟུང་གནང་གི་འདུག་འདྲ་བོ། ངས་ཨ་ནི་གོ་བ་དེ་འདྲ་བླངས་ཡིན། ཨ་ནི་གཞན་སེལ་ས་བཅད་གསུམ་པ་དེ་གཞན་སེལ་དང་དངོས་པོའི་གི་གཞི་མཐུན་ཡོད་མེད་ཀྱི་ཐད་ལ་ཨ་ནི་རྒྱ་གར་བོད་མཁས་པའི་གི་བཞེད་པ། བོད་མཁས་པའི་བཞེད་པ་ནང་ལ་གཙོ་བོ་ཚད་མ་སྔ་རབས་པ་གི་ཨ་ནི་གཞན་སེལ་ཡང་ཡིན་ལ་དོན་རང་མཚན་གྱི་ཡང་ཡིན་པའི་ཨ་ནི་གཞི་མཐུན་ཞིག་བཞེད་གནང་གི་འདུག་དེ་ཡང་བུམ་པ་མ་ཡིན་པ་ལས་ལོག་པ་དེ་གཞན་སེལ་རེད་ལ་དོན་རང་མཚན་ཡང་རེད། ཨ་ནི་འཇམ་མགོན་ས་པཎ་གྱི་ལུགས་ལ་ཨ་ནི་གཞན་སེལ་ལབ་མཁན་དེ་བློ་རྟོག་པའི་གི་སྒྲོ་བཏགས་མ་གཏོགས་དོན་རང་མཚན་དུ་གྲུབ་པའི་ཆོས་གཅིག་རྩ་བ་ཉིད་ནས་བཞག་གནང་གི་མི་འདུག་དེ་ཡང་གཞན་སེལ་བློ་ཡི་འཇུག་ཚུལ་ཡིན། བེམ་པོ་དོན་ལ་གཞན་སེལ་མེད། ར། ཨ་ནི་ཀུན་མཁྱེན་མི་ཕམ་རིན་པོ་ཆེ་ཁོང་གི་གཞུང་ལུགས་ལ་ཨ་ནི་གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་གནས་ཕྱིར། ཐུན་མོང་གཞན་གྱི་དངོས་དག་ལས། ལྡོག་པ་ལ་ནི་བརྟེན་པ་ཅན་ཞེས་པའི་སྐབས་སུ་ཨ་ནི་དེའི་སྐབས་སུ་མདུན་གྱི་ཨུཏྤལ་དེ་རིགས་མཐུན་ཨུཏྤལ་དང་ཨུཏྤལ་མ་ཡིན་པ་གཞན་ལས་ལྡོག་པའི་རང་རང་གི་ངོ་བོར་ཡུལ་དུ་རང་བཞིན་མ་གྲུབ་པར་གནས་པའི་ངོ་བོ་ཞིག་ལ་ཨ་ནི་དོན་གྱི་རང་མཚན་གྱི་གསལ་བ་ལ་ནི་ཨ་ནི་ཐ་སྙད་འཇོག་གནང་གི་འདུག་ད་རང་ལུགས་ཐད་ཆོས་སུ་སྒྲུབ་པ། རང་ལུགས་ཐད་ཆོས་སུ་སྒྲུབ་པ་དེའི་ནང་ལ་གཙོ་བོ་ཨ་ནི་རྗེ་དགེ་འདུན་པ་ཆོས་གྲགས་རྒྱ་མཚོ་དང་ཨ་ནི་རང་ལུགས་ཀུན་མཁྱེན་པདྨ་དཀར་པོ་ཁོང་རྣམ་པ་གཉིས་ཀྱིས་གཞན་སེལ་ལབ་མཁན་དེ་བློ་རྟོག་པས་ཀྱི་སྒྲོ་བཏགས་བཞག་ཤོག་མ་གཏོགས་ཨ་ནི་དོན་རང་མཚན་དུ་གྲུབ་པ་ཞིག་རྩ་བ་ཉིད་ནས་སུ་ཁས་ལེན་གྱི་མི་འདུག་དེ་ཡང་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་གིས་མཛད་པའི་རིགས་གཞུང་རྒྱ་མཚོ་མངོན་སུམ་ལེའུ་གི་ཐད་ལ་ག་རེ་ཡོད་རེད་ལབ་ན། གཞན་སེལ་བ་ཞེས་བྱ་བ་ནི་ཅུང་ཟད་ཀྱང་མེད་མོད་ཀྱི། སྒྲ་ཡི་དོན་རྟོག་པས་རིགས་མི་མཐུན་པ་ལས་ལྡོག་པའི་རྟོག་པས་གཟུང་བར་བྱ་བ། ཕྱི་རོལ་ཉིད་དུ་སྒྲོ་བཏགས་པ་གང་ཡིན་པ་དེ་ནི་ཕྱིའི་མིན། ཕྱི་རོལ་ར་ནང་ཤེས་པའང་མ་ཡིན་ལ། བློ་ཕྱི་རོལ་དུ་གྲུབ་པ་ཡང་མ་ཡིན་གྱི། སྣང་བས་གྲུབ་པ་དང་མ་ཡིན་གྱི། རྟོག་པས་འོ་ན་གང་ཡིན་ཞེ་ན། རྟོག་པས་སྒྲོ་བཏགས་པ་ཙམ་སྟེ་ལབ་ནས་གསལ་པོ་གསུངས་འདུག་ར། ཨ་ནི་རང་ལུགས་ཀུན་མཁྱེན་པདྨ་དཀར་པོ་གིས་ཨ་ནི་གཞན་སེལ་ལབ་མཁན་དེ་གི་ངོ་བོ་ག་རེ་བྱ་རྒྱུ་ལབ་ན། ངོ་བོ་དགག་པའི་ཚུལ་གྱིས་ཡིན་པའི་དགག་པ། དེ་ཡང་ཨ་ནི་བློ་རྗོད་བྱེད་ཀྱི་སྒྲ་དང་རྟོག་པའི་གི་སྣང་ཡུལ་ཡིན་པའི་ཆ་ནས་སུ། དེ་ཡིན་ན་རྗོད་བྱེད་ཀྱི་སྒྲ་དང་རྟོག་པའི་གི་སྣང་ཡུལ་ཡིན་ན་སྤྱི་མཚན་ཡིན་པས་ཁྱབ་པ་གསུངས་ཡོད་རེད་ལ། དེ་ཡང་ཚད་མ་འཇམ་དབྱངས་དགོངས་རྒྱན་ནང་ལ། དེ་འདྲ་སོང་ཙང་ཨ་ནི་རྗོད་བྱེད་ཀྱི་སྒྲ་དང་རྟོག་པའི་གི་དངོས་ཡུལ་གང་ཡིན་པ་དེ་གཞན་སེལ་ཆགས་བསྡད་ཀྱི་ཡོད་རེད་ལ། གཞན་སེལ་ལབ་མཁན་དེ་སྒྲོ་བཏགས་མ་གཏོགས་དོན་རང་མཚན་དུ་གྲུབ་པ་ཞིག་རྩ་བ་ཉིད་ནས་སུ་མེད། ད་གཞན་སེལ་གྱི་ངོ་བོ་བཞག་ཞུ་ལབ་ན། ཨ་ནི་རང་འཛིན་རྟོག་པ་ལ་རང་ད་ར་ཡུལ་དེ་དངོས་འགལ་གཅིག་པའི་སྒོ་ནས་ཡུལ་དེར་སྣང་བའི་སྒྲོ་བཏགས་ཀྱི་ཆ་དེ་ལ་བཞག་གི་ཡོད་རེད། གཞན་སེལ་དེ་ལ་ཡང་ཨ་ནི་མེད་དགག་དང་མ་ཡིན་དགག་གི་གཞན་སེལ་གཉིས་ར། ཨ་ནི་ཆོས་གཞན་གྲུབ་པ་འཕེན་མ་འཕེན་གྱི་སྒོ་ནས་མ་གཏོགས་ཁྱད་པར་ཞེ་དྲག་ཡོད་མ་རེད། ད་འདི་ནས་སུ་ཨ་ནི་ཁྱབ་འཁོར་གྱི་སྒོ་ནས་སུ་རིགས་པ་བཀོད་ན་ཨ་ནི་གཞན་སེལ་ཆོས་ཅན། དོན་དམ་པར་མེད་དེ། སྒྲོ་བཏགས་ཙམ་ཡིན་པའི་ཕྱིར། ར། ཤིང་གི་གཞན་སེལ་ཆོས་ཅན། དངོས་པོར་མེད་དེ། ཤིང་འཛིན་རྟོག་པས་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཉིད་གསལ་བ་ཀུན་ལ་ཁྱབ་བྱེད་དུ་སྣང་ཞིང་རང་མཚན་པ་ཉིད་དུ་འཁྲུལ་བའི་སྒྲོ་བཏགས་ཙམ་ཡིན་པའི་ཕྱིར། སྒྲ་རྟོག་གཉིས་ཀྱི་གཉིས་པོ་ཆོས་ཅན། གཅིག་དངོས་མེད་ཀྱི་ཡུལ་ཅན་ཡིན་ཏེ། དེ་མིན་བཅད་ལྡོག་ཙམ་གྱི་ཡུལ་ལ་འཇུག་པ་ཅན་ཡིན་པའི་ཕྱིར། མདོར་ན་ཨ་ནི་གཞན་སེལ་ལབ་མཁན་དེ་བློ་རྟོག་པ་གིས་སྒྲོ་བཏགས་ཤེས་མ་གཏོགས་དོན་རང་མཚན་དུ་གྲུབ་པ་ཞིག་རྩ་བ་ཉིད་ནས་སུ་ཁས་ལེན་གྱི་མི་འདུག་ལ། ཨ་ནི་ད་རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་དེ་ར། སེལ་འཇུག་ཡིན་པའི་སྒྲུབ་བྱེད་ག་རེ་རེད་ལབ་ན། ས་བཅད་ལྔ་པ་དེའི་ནང་ལ་རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་དེ་བློ་རྟོག་པ་གཉིས་དེ་སྒྲུབ་པས་འབྱུང་གི་མ་རེད། ཡུལ་སྒྲུབ་པའི་སྒོ་ནས་སུ་ག་རེ་བྱས་ནས་འབྱུང་གི་མ་རེད་ལབ་ན། གལ་ཏེ་རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་དེ་སྒྲུབ་པས་འབྱུང་ན། དགག་སྒྲུབ་ཅིག་ཅར་དུ་རྟོགས་པའི་ཐལ་བ་དང་སྒྲ་བློ་རྣམ་གྲངས་པའི་ཐལ་བའི་ཐལ་བ་གཉིས་འབྱུང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་དེ་ར། ཡུལ་ལ་འཇུག་ཡོང་དུས་ག་ལ་རང་མ་ཡིན་པ་རྣམ་པ་སེལ་བའི་སྒོ་ནས་སུ་འཇུག་གི་ཡོད་རེད། དགག་སྒྲུབ་ཅིག་ཅར་རྟོགས་པའི་ཐལ་བ་ག་ནས་འབྱུང་གི་ཡོད་ལབ་ན། དཔེར་ན། བུམ་འཛིན་མིག་ཤེས་ཀྱིས་ཡུལ་བུམ་པ་འཕྲད་ཡོང་དུས་ག་ལ་བུམ་པའི་བྱས་པ་དང་མི་རྟག་པ་ལ་སོགས་པ་ཨ་ནི་བུམ་པའི་ར་ངོ་བོ་གཅིག་པའི་གི་ཆོས་ཚང་མ་ཨ་ནི་ཡུལ་ལ་བྱེད་ཀྱི་རོ། དེ་ནང་བཞིན་བློ་རྟོག་པ་གིས་སྔོ་དབང་གི་ཡུལ་དུ་བྱས་པ་ཡིན་ན། དེ་ལྟ་བུའི་རང་མ་ཡིན་པ་རྣམ་པ་གཅིག་པའི་སྒོ་ནས་སུ་ཡུལ་ལ་མ་བྱས་པར་བློ་རྟོག་པའི་ཡུལ་དུ་དེ་ལྟ་བུ་བྱས་པ་ཡིན་ན་ཨ་ནི་ག་རེ་ཆགས་འགྲོ་གི་ལབ་ན། སྒྲ་བྱས་པ་རྟོགས་དུས་ག་ལ་སྒྲ་མི་རྟག་པ་རྟོགས་འགྲོ་གི་རེད། དེ་འདྲ་བའི་དགག་སྒྲུབ་ཅིག་ཅར་རྟོགས་པའི་ཐལ་བ་ཡིན་གྱི་ཡོད་རེད། དེ་ཡང་ཚད་མ་རྣམ་འགྲེལ་ག་རེ་སྐབས་སུ་ག་རེ་གསུངས་ཡོད་ལབ་ན། རྗེས་སུ་དཔག་པ་ལས་ཀྱང་སྔོ། གཟིགས་ན་ཆོས་ཀྱི་ཉེར་གྱུར་པས། ཆོས་ཀུན་འཛིན་ཏེ་ཞེས་པའི་དང་། ཨ་ནི་ཚད་མ་རིགས་གཞུང་རྒྱ་མཚོ་ནང་ལ་ག་རེ་གསུངས་ཡོད་ལབ་ན། མངོན་སུམ་དུ་མ་ཟད་རྗེས་སུ་དཔག་པ་ལས་ཀྱང་སྒྲ་ཡི་སྟེང་དུ་བྱས་པ་ལྟ་བུའི་ཆོས་ཀྱི་ངེས་པར་གྱུར་པས་མི་རྟག་པ་ལ་སོགས་པའི་གི་ཆོས་ཀུན་འཛིན་པར་འགྱུར་ཏེ། རང་ཡུལ་གྱི་དངོས་པོ་སྒྲུབ་པའི་སྒོ་ནས་སུ་འཛིན་ན་ཡི་ཕྱིར། རང་འགྲེལ་སྐབས་སུ་གང་ཞིག་མངོན་སུམ་གྱིས་མཐོང་བ་ལས་ཚད་མ་གཞན་མི་འཇུག་པ་འབའ་ཞིག་ཏུ་མ་ཟད་ཀྱི། གང་གི་ཚེ་རྗེས་སུ་དཔག་པ་ལས་ཀྱང་གྲུབ་པའི་དངོས་པོར་རྟོགས་པར་བྱེད་པའི་རྣམ་པར་རྟོག་པར་བྱེད་པ་ནི་མ་ཡིན་པ་དེའི་ཚེ་ཆོས་གཅིག་ངེས་ན་དེ་དང་ཐ་མི་དད་པའི་ཕྱིར་ཆོས་ཐམས་ཅད་ངེས་པར་ཚད་མ་གཞན་མི་འཇུག་སྟེ། དེ་ངེས་ན་དེའི་བདག་ཉིད་མ་ངེས་པ་ནི་རིགས་པ་མ་ཡིན་ནོ། ཚད་མ་ཀུན་བཏུས་ཀྱི་ཐད་ལ་ཨ་ནི་ག་རེ་ཡོད་ལབ་ན། གལ་ཏེ་མཐོང་བ་བཞིན་གཏན་ཚིགས་སྒྲུབ་པའི་སྒོ་ནས་འཇུག་ན་ནི་ཐམས་ཅད་རྟོགས་པར་མི་འགྱུར་རམ། ཡང་ན་ཐམས་ཅད་རྟོགས་པར་འགྱུར་ཞེས་གསུངས་པ་གིས་ཨ་ནི་དགག་སྒྲུབ་ཅིག་ཅར་རྟོགས་པའི་ཐལ་བ་དང་། ཨ་ནི་དེ་བཞིན་དུ་ཨ་ནི་སྒྲ་བློ་རྣམ་གྲངས་ཞུགས་པའི་ཐལ་བ་དེ་ཡང་ཞུ་བསྡད་ཀྱི་ཡོད་རེད། ད་རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་དེ་ཡུལ་ལ་འཇུག་ཡོང་དུས་ག་ལ་ཇི་ལྟར་འཇུག་གི་རེད་ལབ་ན། ཡུལ་རང་མ་ཡིན་པ་རྣམ་པ་སེལ་བའི་སྒོ་ནས་སུ་འཇུག་གི་ཡོད་རེད། དེ་ཡང་ཨ་ནི་རྗོད་བྱེད་ཀྱི་དེ་བསྟན་པའི་རྩ་བ་རིགས་གཏེར་ག་རེ་ལབ་ན། དངོས་འགལ་ཅི་ནས་འཇུག་པ་ནི། གཞན་སེལ་ཡུལ་ཅན་ཡིན་པ་ཞེས་པའི་སྐབས་སུ་དང་། ཚད་མ་རྣམ་འགྲེལ་གྱི་ཆ་ཤས་སྒྲོ་འདོགས་ཇི་སྙེད་པ། དེ་སེལ་ཕྱིར་ན་ངེས་པ་དང་། སྒྲ་ཡང་དེ་ཉིད་ཁོ་ན་ཞེས་པའི་སྐབས་སུ་དང་། ཚད་མ་རིགས་གཞུང་རྒྱ་མཚོ་ནང་ལ་སྒྲ་རྟོག་སེལ་འཇུག་བསྟན་པའི་རྩ་བ་ག་རེ་ལབ། མ་བྱས་པ་དང་རྟགས་སོགས་ཀྱི་ཆ་ཤས་སུ་སྒྲོ་འདོགས་པ་ཇི་སྙེད་ཡོད་པ་དེ་སེལ་བའི་ཕྱིར་དུ་ན་ངེས་པ་དང་། རྗོད་བྱེད་ཀྱི་སྒྲ་ཡང་དེ་ཉིད་ཁོ་ནར་འཇུག་ ཅེས་གསུངས་པ་བཞིན། ཨ་ནི་རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་དེ་ཡུལ་ལ་འཇུག་ཡོང་དུས་སྐབས་ལ་རང་མ་ཡིན་པ་རྣམ་པ་སེལ་བའི་སྒོ་ནས་བཟོ་བཅུག་གི་ཡོད་རེད་ལ། ཨ་ནི་རྣམ་པ་ཚོ་གིས་ཨ་ནི་དེའི་ཐད་ལ་གོ་བ་འདྲ་བོ་ཨ་ནི་མི་མཐུན་པ་འདྲ་བོ་དང་ཨ་ནི་གོ་བ་གསར་པ་འདྲ་བོ་ཡོད་ན་ཨ་ནི་རྣམ་པ་ཚོ་གིས་ཨ་ནི་གསུང་རོགས་གནང་། ང་རང་དེའི་སྐོར་ལ་ཨ་ནི་ཤེས་འདོད་ཆེན་པོ་ཡོད་ལ། ལགས་སོ། ད་ལྟ་ནི་ངས་འདི་མིང་ཁྱེད་རྣམ་པའི་མིང་འདི་ཚུར་ཨ་ནི་ཕུལ་རོགས་གནང་ཞུ་ཡ་ཡིན་ར་ལ། དེ་ནས་དང་པོ་འདི་ལ་དྲི་བ་བཀོད་གནང་མཁན་དེ་ཡེ་ཤེས་མཚོ་མོ། རྒན་ལགས་རང་གིས་འདི་གཞན་སེལ་གྱི་ཐད་ལ་ཨ་ནི་ག་རེ་གསུང་བཤད་གནང་བ་ལ་དང་པོ་དཔེ་མི་སྲིད་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ལ་འདི་ཐད་ལ་དྲི་བ་ཐུང་ཐུང་ཅིག་ཡོད་ར། དྲི་བ་འདི་ག་རེ་རེད་ལབ་ན། ད་ལྟ་གཞན་སེལ་ཟེར་ཡ་འདི་ཨ་ནི་ཡུལ་དེ་གི་མི་མཐུན་ཕྱོགས་རྣམ་པར་བཅད་པའི་སྒོ་ནས་ཡུལ་དེར་སྣང་བའི་ཡུལ་དེ་གི་དོན་སྤྱི་སྣང་བ་དེ་ལ་གཞན་སེལ་ངོས་འཛིན་དགོས་པ་དང་། གཞན་སེལ་ངོས་འཛིན་དགོས་ཀྱི་ར། དེ་ནས་ད་ལྟ་ཀུན་མཁྱེན་གོ་རམས་པ་ཁོང་གིས་ག་རེ་གསུང་གི་རེད་ལབ་ན། ད་ལྟ་གཞན་སེལ་དང་ལྡོག་པ་སེལ་བ་ཨ་ནི་འབྲེལ་བ་ལ་སོགས་པ་ཁོང་གིས་དོན་གཅིག་བཞག་གི་འདུག་ར། དོན་གཅིག་མིང་གི་རྣམ་གྲངས་ངོས་འཛིན་གྱི་འདུག་དེ་ནས་ད་ལྟ་འབྲེལ་བ་དང་ཡིན་ན་ཕལ་ཆེར་ངས་བལྟས་ན་ནི་འབྲེལ་བ་དེ་ང་ཚོ་གི་ད་ལྟ་ཡུལ་དེ་གི་དོན་སྤྱི་ཤར་བའི་སྒོ་ནས་ཡུལ་དེ་མི་འདོར་བ་དེ་ལ་འབྲེལ་བ་ལབ་དགོས། གང་ལྟར་མ་ལྟར་འབྲེལ་བ་ཟེར་ཡ་དེ་ཨ་ནི་ཆོས་ཉིད་ཀྱི་སྟེང་དུ་གྲུབ་དགོས་ར། དེ་ཆོས་ཉིད་ཀྱི་དོན་སྤྱི་ཤར་བའི་སྒོ་ནས་འབྲེལ་བ་གྲུབ་དགོས་རེད། དེ་ནས་གཞན་སེལ་དེ་ཆོས་གཅིག་གི་སྟེང་དུ་གྲུབ་པ་དང་ཨ་ནི་འབྲེལ་བ་ཟེར་ཡ་དེ་ཨ་ནི་ཆོས་ཉིད་ཀྱི་སྟེང་དུ་གྲུབ་ན་འདི་ནི་འགལ་གྱི་མ་རེད་པས། དེ་ནས་ག་འདྲ་འདྲ་ཡིན་ན་ཅིག་གསལ་བཤད་གནང་རོགས་བྱེད་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཨ་ནི་གཞན་སེལ་ཞེས་པ་དེ་ཀུན་མཁྱེན་གོ་རམས་པ་གིས་ག་འདྲ་བཞག་གི་ལབ་ན། ཡུལ་དེ་དངོས་འགལ་གཅོད་པའི་ཆ་དེ་ལ་ཨ་ནི་སེལ་བ་དང་ལྡོག་པ་དང་ཨ་ནི་དགག་པ་རྣམ་བཅད་བཞག་གི་ཡོད་རེད་ལ། ཕྱི་རོལ་དུ་སྒྲོ་བཏགས་པའི་ཆོས་ལ་ཨ་ནི་འགལ་བ་དང་འབྲེལ་བ་ལ་སོགས་པ་དང་ཨ་ནི་དེ་བཞག་གནང་གི་འདུག་ར། དེ་ལ་ནི་ངས་འབྲེལ་བ་ག་འདྲ་བོ་ཆགས་ཀྱི་འདུག་ལབ་ན། དཔེར་ན་ཤིང་འཛིན་རྟོག་པ་དེ་འབྲེལ་བ་ག་ནས་བཞག་གི་ལབ་ན། ཡུལ་གཞན་ལ་ལྟོས་ནས་བཞག་དགོས་རེད། ཆོས་གཞན་ལ་ལྟོས་ནས་བཞག་དགོས་རེད། ཤིང་འཛིན་རྟོག་པ་དེ་རང་གི་གསལ་བ་ལ་ཨ་ནི་ག་རེ་རེད་ལབ་ན། གསལ་བ་དེ་གསལ་བ་ཡོད་ར། ཞགས་པ་དང་ཙན་དན་ལ་སོགས་པ་ལ་ཨ་ནི་ག་རེ་རེད། དེ་གི་སྟེང་དུ་ཨ་ནི་ག་རེ་ཡུལ་མ་འདོར་བ། ཆོས་གཞན་ཨ་ནི་མ་འདྲེས་པའི་ཆ་ནས་སུ་གནས་ཀྱི་ཡོད་ཙང་ཨ་ནི་དེ་ག་རེ་བཞག་གི་ཡོད་རེད་ན། འབྲེལ་བ་ལ་ནི་བཞག་གི་ཡོད་རེད། ཐུགས་རྗེ་གནང་། ལགས་སོ། དེ་ནས་ཤེས་རབ་གྲགས་པ། དེའི་རྗེས་ལ་པ་སངས་ལྷ་མོ། དེ་ནས་དྲི་བ་མིང་ཁ་ཤས་མ་གཏོགས་སླེབས་མ་སོང་། ཨོ་ལགས་སོ། ཁྱེད་ཀྱི་རྩོམ་ཤོག་དེ་ལ་ནི་118་དང་119་གཉིས་ཆ་ན། གཞན་སེལ་དངོས་པོ་ངོ་བོར་མ་གྲུབ་པ་དང་གསུངས་པ་དེ་འོག་ལ་དེ་ཁྱབ་སྐོར་གྱི་ལམ་ནས་གཞན་སེལ་དངོས་མེད་དུ་གྲུབ་པ་གསུངས་འདུག་ར། དེ་གཞན་སེལ་རང་ལྡོག་དངོས་མེད་དུ་གྲུབ་པའི་ཨ་ནི་གཞན་སེལ་དེ་ལ་ངོ་བོ་གཞི་མཐུན་མེད་པ་གང་གིས་གྲུབ་དགོས་རེད་ཟེར། དེ་ཨ་ནི་གཞན་སེལ་རང་ལྡོག་གཞན་སེལ་ཡོད་རེད་བ། གཞན་སེལ་དངོས་མེད་དུ་གྲུབ་པའི་གཞན་སེལ་དང་དངོས་པོ་གྱི་གཞི་མཐུན་དེ་ལ་ནི་མེད་པ་ནི་ག་རེ་འཕེན་གི་རེད། འཕེན་ས་འགྲོ་གི་མི་འདུག་བ་ཟེར། རྒྱུ་མཚན་ག་རེ་བྱས་ནས་ལབ་ན། ཤེས་བྱ་དངོས་མེད་དུ་གྲུབ་པའི་ཤེས་བྱ་དང་ངོ་བོ་ཉིད་ཀྱི་གཞི་མཐུན་མེད་པ་འདྲ་བོ་ཅིག་དེ་ལ་འཕེན་ས་འགྲོ་གི་མི་འདུག་བ། དེ་ནང་བཞིན་ག་འདྲ་འདྲ་བོ་རེད་ཁྱད་པར། གཞན་སེལ་དངོས་མེད་གྲུབ་པའི་གི་ཨ་ནི། ངོ་ལ་སོ། ཁྱེད་ཀྱིས་གཞན་སེལ་དངོས་མེད་དུ་གྲུབ་འདུག་ར་ལ། རེད་ལ་རེད་ལ། གཞན་སེལ་དངོས་མེད་དུ་གྲུབ་པའི་རྒྱུ་མཚན་གྱིས་དངོས་མེད་རེད་ཟེར་ལབ་འདུག་ར། དེ་གཞན་སེལ་དངོས་མེད་ཡིན་པའི་བསྒྲུབ་བྱ་སྒྲུབ་པའི་རྒྱུ་མཚན་དེ་ག་རེ་བྱས་ན་གཞན་སེལ་དང་ངོ་བོ་གྱི་གཞི་མཐུན་མེད་པའི་རྒྱུ་མཚན་དེ་གཞན་སེལ་དངོས་མེད་ཡིན་པ་གྲུབ་ཀྱི་འདུག་བ། ག་ནི་གཞན་སེལ་དངོས་པོ་ངོ་བོར་མ་གྲུབ་པ་དང་འོག་ནས་ཁྱབ་སྐོར་གྱི་ལམ་ནས་གཞན་སེལ་དངོས་མེད་དུ་གྲུབ་པ་ཟེར་ཁྱེད་ཀྱི་རང་ལུགས་དེར་བཞག་འགྲོ་གི་འདུག་ཁྱེད་རང་གི་རང་ལུགས་ལ་དེ་བཞག་པ་ཡིན་ན་གཞན་སེལ་དངོས་མེད་དུ་གྲུབ་པའི་ཨ་ནི་གཞན་སེལ་དང་དངོས་པོ་གྱི་གཞི་མཐུན། ངེད་ཀྱི་རང་ལུགས་ལ་དེ་ནི་གཞན་སེལ་དང་དངོས་པོ་གི་གཞི་མཐུན་ཡོད་མ་རེད་ཀྱི། གཙོ་བོ་ག་རེ་ཞིག་ར། ངས་ཁྱེད་རང་གི་དྲི་བ་དེ་ལ་གཞན་སེལ་དངོས་མེད་དུ་གྲུབ་པའི་དེའི་རྒྱུ་མཚན་གྱིས་ག་རེ་འཕེན་གི་རེད། དཔེ་བཞག་ན་ཤེས་བྱ་དངོས་མེད་དུ་གྲུབ་པའི་ཤེས་བྱ་དང་དངོས་པོ་གཉིས་གཞི་མཐུན་མེད་པ་གང་གིས་འཕེན་གི་རེད་ཟེར། ར། རྟག་པ་གཞི་མཐུན་ཡོད་ན་ནི་རྟག་པ་ཡིན་པའི་ཁྱབ་པ་འདྲ་བོ་ཆགས་ཀྱི་འདུག་འདི་ནང་བཞིན་དངོས་པོ་དང་གཞི་མཐུན་ཡོད་ན་དངོས་པོ་ཡིན་པའི་ཁྱབ་པ་ཆགས་ཀྱི་ཡོད་མ་རེད། འདི་འདྲ་བོ་མ་རེད་ལ། ཨ་ནི་ངེད་ཀྱི་གཞན་སེལ་ལབ་མཁན་འདི་ང་ཚོ་གི་ སྒྲུབ་སྟངས་ལ་དེ་འདྲ་བཞག་འདུག་བ། རེད་ལ། དང་པོ་ངས་གསུང་གསན་གནང་དང་། གཞན་སེལ་ལབ་མཁན་འདི་ར། བློ་རྟོག་པ་གི་འཛིན་སྟངས་ཀྱི་སྟེང་ནས་སུ་བཞག་དགོས་རེད་ལ། བློ་རྟོག་པ་གི་འཛིན་སྟངས་ཀྱི་སྟེང་ནས་སུ། ང་ཚོས་ཀྱི་ཡུལ་སྦྱར་ཡོང་དུས་ག་ལ། ཡུལ་སྦྱར་བྱེད་ཀྱི་ཡུལ་ཅན་དེ་ལ་བློ་རྟོག་པ་དང་རྟོག་མེད་ཀྱི་ཤེས་པ་གཉིས་ཡོད་རེད་ལ། ཡོད་རེད་ལ། ཡོད་ར། དེ་ནང་བཞིན་བློ་རྟོག་པ་ར། བློ་རྟོག་པ་དེ་གི་ཡུལ་ལ་འཇུག་ཡོང་དུས་ག་ལ་འཇུག་སྟངས་ཀྱི་ཐོག་ན་རང་མ་ཡིན་པ་རྣམ་པ་བཅད་ནས་སུ་ཨ་ནི་ཡུལ་དེར་སྒྲོ་བཏགས་ཀྱི་ཡོད་རེད། སྣང་བཏགས་གཅིག་ཏུ་འཁྲུལ་བའི་སྒྲོ་བཏགས་ཀྱི་ཆ། སྒྲོ་བཏགས་ཀྱི་ཡོད་ར། དེ་ལྟ་བུའི་སྒྲོ་བཏགས་ཀྱི་ཆ་ཁོ་རང་དེ་སྒྲོ་བཏགས་པ་རེད་ལབ་ནས་མ་གཏོགས། རྟག་པ་རེད་ལབ་ནས་བཞག་གི་ཡོད་རེད། འདི་ག་རང་ལ་ངོས་ཟིན་གྱི་ཡོད་རེད། ཡུལ་དེ་དངོས་འགལ་ཞིག་པའི་སྒོ་ནས་ཡུལ་དེར་སྣང་བའི་སྒྲོ་བཏགས་ཀྱི་ཆ། སྣང་བཏགས་གཅིག་ཏུ་འཁྲུལ་བའི་སྒྲོ་བཏགས་ཀྱི་ཆ། གཞན་སེལ་དང་དངོས་པོ་གི་གཞི་མཐུན་མེད་པ་ག་འདྲ། རེད་རེད་རེད། གཞན་སེལ་དང་དངོས་པོ་གི་གཞི་མཐུན་ཡོད་མ་རེད། དངོས་མེད་དུ་ཤར་རུང་ཡིན་པའི་ཆ་དེ་ཨ་ནི་དངོས་མེད་རེད་ཟེར་དེ་འདྲ་སྒྲུབ་ཀྱི་ཡོད་རེད་བ། གཞན་སེལ་དང་དངོས་པོ་གཞི་མཐུན་ཡོད་མ་རེད་ལ། དེ་ཨ་ནི་ཤེས་བྱ་དང་བློ་ཡུལ་དུ་ཤར་རུང་དེ་ཤེས་བྱ་དང་དངོས་པོ་གི་གཞི་མཐུན་མེད་པ་ཨ་ནི་ཅིག་སྒྲུབ་ཐུབ་ཀྱི་མི་འདུག་ཨ། ལ། ཤེས་བྱ་དང་དཔེ་ཅན་བློ་ཡུལ་དུ་ཤར་རུང་ཡིན་པའི་ཆ་དེ་ཨ་ནི་དངོས་མེད་རེད་ཟེར་དེ་ནི་སྒྲུབ་ཀྱི་ཡོད། དེ་སྒྲུབ་པ་དང་དེ་ནི་ཤེས་བྱ་དང་དངོས་ཀྱི་གཞི་མཐུན་ བློ་ལ་རྣམ་པ་འཆར་བའི་བློ་ལ་རྣམ་པ་འཆར་བ་དེ་ལ་ར། བློ་ལ་རྣམ་པ་འཆར་ཡོང་རྒྱུ་དེ་གཞན་སེལ་མ་རེད་ལ། བློ་ལ་རྣམ་པ་འཆར་བ་དེ་ཕྱི་རོལ་དུ་སྒྲོ་བཏགས་པ་དེ་གཞན་སེལ་རེད། ཕྱི་རོལ་དུ་སྒྲོ་བཏགས་པ་དེ། ཡ་ལགས་སོ། ཤོག་གྲངས་117ནང་ལོགས་ལ་ར་ད་ལྟ་དེ་ཡིག་ཕྲེང་གསུམ་པའི་གི་ཐད་དེ་ལ་ད་ལྟ་སློབ་དཔོན་ཀ་མ་ལ་ཤཱི་ལའི་གི་ཨ་ནི་ཚད་ཆེན་དཀའ་འགྲེལ་ནང་དུ་ཨ་ནི་འདི་གི་ལུང་ཅིག་དྲངས་གནང་འདུག་ལ། དེས་ནི་རང་གི་མཚན་ཉིད་གཞན་སེལ་བར་བསྟན་པ་ནི་དངོས་ཡིན་ནོ་ཞེས། དོན་རང་མཚན་གྱི་གཞན་སེལ་རིགས་མི་མཐུན་སེལ་བར་བྱེད་པའི་གཞི་ཡིན་པས་གཞན་སེལ་དངོས་ཡིན་གསུངས་པར་གསལ་ལོ་ལབ་ནས་འདི་འདྲ་ཞིག་གསུངས་གནང་འདུག་ལ། ཨ་ནི་འདི་གསུངས་ཙམ་པ་ལ་ད་སྤྱིར་བཏང་ག་རེ་ལབ་དགོས་རེད། སློབ་དཔོན་ཤཱཀྱ་བློ་དང་ཨ་ནི་མཁན་ཆེན་ཞི་འཚོ་དང་ཨ་ནི་ཀ་མ་ལ་ཤཱི་ལ་ཁོང་རྣམ་པས་ཀྱིས་ད་གཞན་སེལ་ལ་གསུམ་བཞེད་གནང་གི་རེད་བ་ལ། རེད་ལ། ཡིན་ན་ཡང་ད་ཆོས་ལགས་ཀྱིས་ད་ལྟ་དེ་ཀ་མ་ལ་ཤཱི་ལའི་གི་ད་ལྟ་དེ་ཚད་ཆེན་དཀའ་འགྲེལ་གྱི་ལུང་འདི་གི་དོན་དེ་ད་མཁན་ཆེན་ཞི་བ་འཚོ་དང་ཨ་ནི་ཀ་མ་ལ་ཤཱི་ལའི་གི་ད་ལྟ་དོན་རང་མཚན་གྱི་གཞན་སེལ་དེ་ཨ་ནི་གཞན་སེལ་དངོས་ལབ་ན་མི་འདུག་གཞན་སེལ་མཚན་ཉིད་པ་ཡིན་པ་ཅིག་ད་བཞེད་ཀྱི་རེད་ལབ་འདི་ནས་ཅིག་གསུངས་གནང་གི་འདུག་བ་ལ། ད་འདི་ནས་གསུངས་ཙམ་པ་ལ་ཨ་ནི་ད་ཁོང་རྣམ་པས་ཀྱི་ཨ་ནི་དོན་རང་མཚན་གྱི་གཞན་སེལ་དེ་གཞན་སེལ་དངོས་ལབ་ན་མི་འདུག་མཚན་ཉིད་པ་ཡིན་པ་ད་བཞེད་ཀྱི་རེད་ལབ་ནས་གསུངས་སོང་ན་ཨ་ནི་ད་ལྟ་ཀ་མ་ལ་ཤཱི་ལའི་གི་ད་ལྟ་དེ་ཚད་མ་དེ་ཁོ་ན་ཉིད་སྡུད་པའི་དཀའ་འགྲེལ་ནང་ག་ནས་གསུངས་ཡོད་ལབ་ན། དེའི་ཕྱིར་མེད་པར་དགག་པ་དང་ཨ་ནི་དངོས་པོའི་གཞན་ལས་ལྡོག་པའི་དངོས་པོའི་བདག་ཉིད་ཀྱིས་སེལ་བ་གཉིས་ཀ་ཡང་སྒྲ་ཡི་དོན་ཡིན་ནོ་ཞེས་ཉེ་བར་བཏགས་པ་ཡིན་ནོ་ལབ་ནས་འདི་ནས་ཀྱི་ད་མེད་དགག་གི་གཞན་སེལ་དང་དོན་རང་མཚན་གཞན་སེལ་དེ་བཏགས་པ་ཡིན་པ་ཞིག་གསུང་གི་འདུག་ཨ་ནི་ལུང་འདིའི་དགོངས་པ་ད་ག་ནས་བཞག་དགོས་རེད། འདི་ཚིག་འདི་ནོར་འདུག་ལ་ར། འདི་ག་ལབ་དགོས་རེད། དངོས་ཡིན་ནོ་ལབ་ན་དངོས་འདི་མ་རེད། གཞན་སེལ་ཁོ་རང་ཚོ་གི་ངེད་ཀྱི་ཨ་ནི་རྗེས་ལ་དཔྱད་པ་ཡག་པོ་ཞིག་ནི་བྱེད་ཡོང་འདུག་ག་ལ། ང་རང་འདི་འཁྲུག་བསྡད་ཡོད་པ་ང་རང་གི་ཧ་གོ་སོང་ར། འདི་ག་ལབ་ན་དོན་རང་མཚན་གྱི་གཞན་སེལ་འདི་ཁོང་གི་དགོངས་པ་ལྟར་ན་ཨ་ནི་གཞན་སེལ་མཚན་ཉིད་པ་ཞེས་གནང་གི་མི་འདུག་གང་ཡིན་ཟེར་ན་ཨ་ནི་འདི་ག་རང་ཁྱེད་རང་གི་ཨ་ནི་ད་ལྟ་ལུང་དྲངས་ཡིན་པ། དེ་ལྟར་ན་རེ་ཞིག་གཟུགས་བརྙན་གྱི་མཚན་ཉིད་ཀྱི་སེལ་བ་ནི་དངོས་སུ་སྒྲས་བསྐྱེད་པར་བྱ་བ་ཡིན་པའི་ཕྱིར་དངོས་ཀྱི་སྒྲ་ཡི་དོན་ཡིན་ནོ། ཞེས་བསྟན་ནས་ཨ་ནི་གསལ་བ་ལྷག་མ་རྣམས་ནི་ཨ་ནི་སྒྲ་ཡི་དོན་དུ་ཉེ་བར་བཏགས་པ་ཡིན་ནོ་ཞེས་པའི་སྐབས་སུ་ཨ་ནི་དོན་རང་མཚན་གྱི་གཞན་སེལ་དང་མེད་དགག་གི་གཞན་སེལ་དེ་ཨ་ནི་ཁོང་གིས་ཨ་ནི་ ཨ་ནི་དྲི་བ་གཉིས་པ་དེ་ལ་ད་ལྟ་དེ་ ཞེས་པ་གནང་གི་འདུག་ད་ཆོས་ལགས་ཀྱི་དམ་བཅའ་གཞིར་བཟུང་བྱས་ན་ཨ་ནི་ད་གཞན་སེལ་དེ་ལ་མེད་དགག་གི་གཞན་སེལ་དང་ཨ་ནི་བློ་ཡི་གཞན་སེལ་རྣམ་པ་གཉིས་བཞག་གི་རེད་ལབ་ད་དེ་ནས་གསུངས་འདུག་ལ། རེད་ལ། ད་དེ་གསུངས་ཙམ་པ་ལ་ཨ་ནི་དེ་འདི་གི་ཁུངས་འདྲ་བོ་ཞིག་རྣམ་འགྲེལ་གྱི་རྩ་བ་གཙོ་བོ་འདི་གི་ཨ་ནི་ག་རེ་རྣམ་འགྲེལ་གྱི་རྩ་བ་ག་རེ་གི་སྟོན་གྱི་རེད་ལབ་ནི་ད་དེ་ཞུ་ཡིན་ལ། སྤྱིའི་བློ་ཡང་བསླད་པ་ཡིན་ཞེས་པའི་སྐབས་སུ། འདི་སྐབས་སུ་གཙོ་བོ་མ་ཡིན་དགག་གི་གཞན་སེལ་བསྟན་ཡོང་གི་རེད་ལ། ཨ་ནི་ལྡོག་པ་ལ་ནི་བརྟེན་པ་ཅན་ཞེས་པའི་སྐབས་སུ་ཨ་ནི་མེད་དགག་གི་གཞན་སེལ་བསྟན་ཡོང་གི་རེད་ལ། ལགས་སོ། དེ་ནས་པདྨ་རྡོ་རྗེ་ཤར་པ། དེའི་རྗེས་ལ་དགེ་བཤེས་བྱམས་པ་ཐབས་མཁས་ལགས། ཧ་ལོ། ལགས་སོ། ཨ་ནི་མཆོག་ལ་དྲི་བ་གཉིས་ཞུ་ཆོག་པ་ཞུ་རོགས། དྲི་བ་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། ད་ནང་ཨ་ནི་ལགས་ཀྱིས་ཨ་ནི་གཞན་སེལ་ཡིན་ན་སྒྲོ་བཏགས་ཡིན་པས་ཁྱབ། དངོས་པོར་གྱུར་པའི་གཞན་སེལ་ཡོད་མ་རེད་གསུངས་ཡོད་དོ། འདི་གསུངས་ཡོད་དོ། ད་དེ་ཡིན་སོང་ན་ད་ནང་ཨ་ནི་ཚད་མ་རྣམ་འགྲེལ་ལ་འདི་གསུངས་ཡོད་དོ། གལ་ཏེ་སྤྱི་ནི་ཤེས་དངོས་ཡིན། དོན་ཉིད་ཡིན་ན་ཐལ་བར་འགྱུར། དེ་ལྟར་འདོད་ཕྱིར་སྐྱོན་ཡིན་མིན་ལ་གསུངས་པ་ལ་ག་རེ་རེད། བུམ་འཛིན་རྟོག་པ་ལ་སྣང་བའི་བུམ་པའི་དོན་སྤྱི་དེ། ནང་ཤེས་པའི་བདག་ཉིད་ཡིན་པ་ཡིན་གསུངས་ཡོད་དོ། དེ་ལྟར་འདོད་ཕྱིར་སྐྱོན་ཡིན་མིན་ལ་གསུངས་པ་ལ་ག་རེ་ཟེར་ན། བུམ་འཛིན་རྟོག་པ་ལ་སྣང་བའི་བུམ་པའི་དོན་སྤྱི་དེ། རང་མཚན་དངོས་པོ་ཡིན་པ་དེ་ལྟར་འདོད་པའི་ཕྱིར་ལ་གསུངས་པ་ལ་ག་རེ་ཟེར་ན། དོན་སྤྱི་ཡིན་པ་དང་རང་མཚན་ཡིན་པ། འདི་རུ་ཡོད་པ་ཞིག་ད་ན་རྣམ་འགྲེལ་རང་ཁོ་རང་རྩ་བ་ཁོ་རང་གི་སྟེང་ཡིན་དོ། ད་དེ་ཡིན་ཙང་ད་ན་ཨ་ནི་ལགས་ཀྱིས་ག་རེ་ཟེར་ན་གཞན་སེལ་ད་དངོས་པོར་གྱུར་པའི་གཞན་སེལ་ཡོད་མ་རེད། གཞན་སེལ་ན་སྒྲོ་བཏགས་ཡིན་དགོས་རེད། རྟག་པ་ཡིན་དགོས་རེད་འདི་གསུངས་ཡིན་དོ། ད་དེ་ལུང་དང་མི་འགལ་ཚུལ་གཅིག་དང་། ད་ན་ཨ་ནི་ག་ན་རྒྱ་གཞུང་ད་ན་མཁན་ཆེན་ཞི་བ་འཚོ་གི་ཚད་མ་དེ་ཁོ་ན་ཉིད་ནང་ནས་ནི་གཞན་སེལ་གསུངས་ཡོང་དུས་ཙམ་པ་ལ། འདིར་ནི་སེལ་བ་རྣམ་གཉིས་ཏེ། མ་ཡིན་དགག་དང་མེད་པའོ། མ་ཡིན་དགག་པ་རྣམས་ཀྱི་སྟེ། བློ་དང་དོན་གྱི་དབྱེ་བས་སོ་ལ་ཙམ་ལ་ག་རེ་ཟེར་ན། དོན་གྱི་གཞན་སེལ་དེ་གསུངས་ཡོད་དོ། འོ་དེ་དོན་གྱི་གཞན་སེལ་དེ་ག་འདྲ་ཞིག་ལ་བཞག་གི་རེད་ཟེར་རོ། གང་ཡིན་ཟེར་ན་གཞན་སེལ་ནི་སྒྲོ་བཏགས་ཡིན་པས་ཁྱབ་ལབ་ཡོད་དོ། ཁྱེད་རྣམ་པ་གིས་གཞན་སེལ་དེ་ལ་ག་རེ་ཟེར་གཉིས་མ་གཏོགས་བཞག་གི་མི་འདུག་མེད་དགག་གི་གཞན་སེལ་དང་བློ་ཡི་གཞན་སེལ་གཉིས་མ་གཏོགས་ནི་དོན་གྱི་གཞན་སེལ་བཞག་གི་མ་རེད། དེ་ཡིན་ཙང་ད་ནི་མཁན་ཆེན་ཞི་བ་འཚོ་རེད། ད་གང་ཟེར་ན་ཤཱཀྱའི་བློ་གི་འགྲེལ་བཤད་དེ་ཚོ་ལ་ག་རེ་ཟེར་ན་གཞན་སེལ་ལ་གསུམ་ཡོད་པ་གསུངས་ཡོད་དོ། དོན་གྱི་གཞན་སེལ་རྩ་བ་ལ་གསུངས་ཡོད་དོ། དོན་གྱི་བློ་དང་དོན་གྱི་དབྱེ་བས་སོ་ལ་སོ་དོན་གྱི་གཞན་སེལ་ལ་གསུངས་ཡོད་དོ། འོ་དེ་ག་དགོངས་པ་ག་འདྲས་བཀྲལ་ཡིན་རོ། དེ་ལ་ལན་ཅིག་གནང་རོགས་བྱེད་ལ། དྲི་བ་དང་པོ་དེ་ར། དྲི་བ་དང་པོ་དེ་ཨ་ནི་རྒན་ལགས་ཁྱེད་རང་གིས། ད་ནི་རྣམ་འགྲེལ་གྱི་རྩ་བ་དེ་གལ་ཏེ་སྤྱི་ནི་ཤེས་དངོས་ཡིན། དོན་ཉིད་ཡིན་ན་ཐལ་བར་འགྱུར། དེ་ལྟར་འདོད་ཕྱིར་སྐྱོན་ཡིན་མིན་ལ་ཟེར་ན། འདི་རེད་ད། བུམ་འཛིན་རྟོག་པ་ལ་བུམ་འཛིན་རེད་རེད། བུམ་འཛིན་རྟོག་པ་ལ་སྣང་བའི་བུམ་པའི་དོན་སྤྱི་དེ། གལ་ཏེ་སྲིད་པ་ནང་ཤེས་པའི་བློ་ཡི་བདག་ཉིད་ཡིན་སོང་ན་དེ་ཡང་རང་མཚན་ཡིན་པར་ཐལ་འགྲོ་གི་འདུག་དེ་ལྟར་ན་གཞལ་བྱ་དེ་ལ་ནི་རང་མཚན་དང་སྤྱི་མཚན་གཉིས་མེད་པར་ཐལ་འགྲོ་གི་འདུག་ཟེར་ན་དཔལ་ལྡན་ཆོས་ཀྱི་གྲགས་པ་གིས་ལན་ག་རེ་བསྐྱོན་འདུག་ཟེར་ན། དེ་ལྟར་འདོད་ཕྱིར་སྐྱོན་ཡོད་མིན། དེ་རུ་བུམ་འཛིན་རྟོག་པ་ལ་སྣང་བའི་བུམ་པའི་དོན་སྤྱི་དེ་རང་མཚན་གྱི་དངོས་པོ་ཡིན་པ་དེ་ལྟར་འདོད་པའི་ཕྱིར་སྐྱོན་ཡོད་མ་རེད་ཟེར་ཏེ་ལན་སྐྱོན་གྱི་འདུག་རྩ་བ་ཁོ་རང་ལ། ད་དེ་ཡིན་ཙམ་ལ་ག་རེ་ཟེར་སྤྱི་ཡིན་པ་དང་རང་མཚན་དངོས་པོ་ཡིན་པ་ཞིག་ཕལ་ཆེར་གཞི་མཐུན་ཡོད་པ་འདྲ་བོ་དེ་གི་རྩ་བ་དེ་གི་བསྟན་གྱི་འདུག་དེ་ཡིན་ཙམ་ཨ་ནི་ལགས་ཀྱིས་ད་ན་ག་རེ་ཟེར་སྤྱི་ཡིན་སོང་ན་དངོས་མེད་མི་ཁྱབ། དངོས་པོར་གྱུར་པའི་སྤྱི་ཡོད་མ་རེད་ཟེར་དེ་ཐད་ཀར་འགལ་འགྲོ་གི་འདུག་དེ་ལ་ལན་ཅིག་རོ། དེ་ཨ་ནི་དགོངས་པ་ཡོད་རེད་ལ། དེ་བློ་རྟོག་པ་གི་ཁོ་རང་གི་ཡུལ་ཅན་ཁོ་རང་ལ་སྒྲོ་བཏགས། ཡུལ་ཅན་ལ་དགོངས་པ་རེད། གལ་ཏེ་སྤྱི་ནི་གསལ་པོ་སྟོན་གྱི་འདུག་ཨ་ནི་དྲི་བ་གཉིས་པ་དེ་ར། རེད། དྲི་བ་གཉིས་པ་དེ་ཨ་ནི་དེ་སྐབས་སུ་བློ་དང་དོན་གྱི་དབྱེ་བའོ་ཞེས་པའི་སྐབས་ཀྱི་དོན་རང་མཚན་གྱི་གཞན་སེལ་དེ་ག་འདྲ་བོ་བྱ་ཡ་ཡོང་གི་རེད་ལབ་ན། གཞན་སེལ་ལབ་མཁན་དེ་ཡུལ་དུས་རང་བཞིན་མ་འདྲེས་པ་སོ་སོར་ངོ་བོ་གནས་ཀྱི་ཡོད་ར། དོན་རང་མཚན་གྱི་གཞན་སེལ་དེ། དོན་རང་མཚན་གྱི་གཞན་སེལ་དེ་ཁོ་རང་རང་མཚན་ཁོ་རང་དེ་ཡུལ་དང་ཡུལ་ར་ཡུལ་ཤར་ཕྱོགས་དང་ནུབ་ཕྱོགས་ལ་སོགས་པ་དང་དུས་ ཡུལ་དང་རང་བཞིན་མ་འདྲེས་པར་གནས་པའི་དངོས་པོ་ལ་སོགས་པ་དང་ཨ་ནི་རྣམ་པ་ལ་སོགས་པ་ཡོད་ར། རང་རང་གི་ངོ་བོ་ལ་གནས་ཀྱི་ཡོད་རེད་མ་གཏོགས་རང་རང་གི་ངོ་བོ་གནས་པའི་ཆ་ནས་སུ་ཨ་ནི་རང་རང་ལས་གཞན་པའི་དངོས་པོ་ལ་སོགས་པ་ཚང་མ་སེལ་བསྡད་ཀྱི་ཡོད་ར། རེད། སེལ་བའི་ཆ་སེལ་བའི་ངོ་བོ་དེ་ལ་རང་ཨ་ནི་དོན་རང་མཚན་གྱི་གཞན་སེལ་ལ་ནི་བཤད་ཀྱི་འདུག་ལ། དེ་ཡ། ལ། དེ་ལྟ་བུའི་གཞན་སེལ་གྱི་ར་དེ་ལྟ་བུའི་དོན་རང་མཚན་གྱི་དེ་ད་ལྟ་ཅིག་གོ་བ་ཕྱེ་ཡིན་པ། དེ་ལ་ཨ་ནི་དོན་རང་མཚན་གྱི་གཞན་སེལ་གྱི་མིང་བཏགས་པ་ཡིན་ན་ཨ་ནི་དངོས་པོ་ཡིན་ན་གཞན་དོན་རང་མཚན་གྱི་གཞན་སེལ་ཡིན་པས་ཁྱབ། གཞི་གྲུབ་ན། གཞི་གྲུབ་ན་དོན་རང་མཚན་གྱི་གཞན་སེལ་ཡིན་པས་ག་བ་ཁྱབ། ལ། འདི་མ་རེད་ལ། གང་ཕྱིར་དངོས་ཀུན་རང་བཞིན་གྱིས་འདི་གསུངས་ཡོད། ཁོ་རང་གི་ངོ་བོ་བཞག་ཡོང་དུས་ག་ལ་བཞག་སྟངས་འདི་འདྲ་རེད་མ་གཏོགས། གང་ཕྱིར་དངོས་ཀུན་རང་བཞིན་གྱིས་རང་རང་ངོ་བོ་ལ་གནས་ཤིང་ཐུན་མོང་གཞན་ཉིད་མ་ལྡོག་པ་ལ་ནི་བརྟེན་པ་ཅན། རང་བཞིན་མ་འདྲེས་པར་གནས་པའི་ཆ་རྩ་བ་ཉིད་ནས་སུ་མ་རེད། ར། བློ་རྟོག་པ་དེ་ཚོ་ཡུལ་དུས་རང་བཞིན་མ་འདྲེས་པར་གནས་ཀྱི་མ་ར། ཁོ་བློ་རྟོག་པ་དེ་ཚོ་བློ་རྟོག་པ་གི་སྒྲོ་བཏགས་ཤག་ཤག་ཤག་སྤྱི་ལ་སོགས་པ་དེ་ཨ་ནི་རང་གི་གསལ་བ་ལ་སོགས་པ་ལ་ཐུན་མོང་རྗེས་སུ་འགྲོ་གི་ཡོད་ར། ཡིན་ན་ཡང་དངོས་པོ་ལ་སོགས་པ་དེ་ཨ་ནི་རང་གི་གསལ་བ་ལ་སོགས་པ་ལ་ར། གསལ་བ་ལ་སོགས་པ་ལ་རྗེས་སུ་མ་འདྲེས་པར་གནས་ཀྱི་རེད། འདི་ཁྱད་པར་འདུག་ར། ཡ། ལ། ད་ལྟ་དོན་རང་མཚན་གྱི་གཞན་སེལ་གྱི་ར་གོ་བ་ཞིག་ཤེས་ཡིན་པ། དེ་ལྟ་བུའི་དོན་རང་མཚན་གྱི་གཞན་སེལ་གྱི་མིང་བཏགས་པ་ཙམ་རེད། དོན་རང་མཚན་གྱི་གཞན་སེལ་གྱི་མིང་བཏགས་པ་ཙམ་རེད། ཡ་ད་ངས་དྲི་བ་ དེ་འགྲིག་འདུག་དེ་ནས་ན། དེ་ཤོག་གྲངས་121་དེ། ཤིང་འཛིན་རྟོག་པ་སེལ་བའི་འཇུག་ཚུལ་ལ་སྦྱར་ནས་བཤད་ནའང་། ཤིང་འཛིན་རྟོག་པ་ཡུལ་ཤིང་ལ་འཇུག་པའི་ཚེ། རང་ལ་སྣང་བའི་ཤིང་གི་གཞན་སེལ་དེ་ཉིད་ཤིང་ཡིན་སྙམ་དུ་ཞེན་པ་ལས་ཟེར་ལ་འདུག་བ། ད་ཤིང་འཛིན་རྟོག་པ་དེ་གི་ཁོ་རང་གི་ཡུལ་ཤིང་གི་གཞན་སེལ་དེ་ཉིད་ཤིང་ཡིན་སྙམ་པ་རེད་པས། དེ་འདྲའི་ཆ་ན་ལོག་ཤེས་ཆགས་འགྲོ་གི་མ་རེད་པས་ཟེར། ད་ངའི་དྲི་བ་དེ་ཡིན། ཤིང་འཛིན་རྟོག་པ་དེ་ལོག་ཤེས་མ་རེད་ལ། མ་རེད་མ་རེད། དེའི་འཛིན་སྟངས་ཡུལ་ག་རེ་ལ་ཟེར་ན་ཡུལ་ལ་འཇུག་པ། འཁྲུལ་ཤེས་རེད་འཁྲུལ་ཤེས། ཁྱེད་རང་ཁྱེད་དཔེ་ཆ་དེ་ཅིག་ལྟ་དང་། ཤོག་གྲངས་61། ཕྲེང་བཞི་པ་དེ་དང་དུ་བཞི་པ་དང་མཐའ་ལ། ཤིང་འཛིན་རྟོག་པ། ཤིང་འཛིན་རྟོག་པ་ལ་སེལ་བའི་འཇུག་ཚུལ་ལ་སྦྱར་ནས་ཤིང་འཛིན་རྟོག་པ་ཡུལ་ལ་འཇུག་པའི་ཚེ། ཤིང་ལ་རང་ལ་སྣང་བའི་ཤིང་གི་གཞན་སེལ་དེ་ཉིད་ཤིང་ཡིན་སྙམ་དུ་ཞེན་པ་ཟེར་ལ་འདུག་བ། ཡིན་ཙང་དེ་འདྲའི་ཤིང་འཛིན་རྟོག་པ་དེ། ཤིང་གི་གཞན་སེལ་དེ་ཉིད་ཤིང་ཡིན་སྙམ་གྱི་རེད་པས། རེད་རེད། བློ་རྟོག་པ་གིས་ར། མ་བརྟགས་མ་དཔྱད་པའི་དབང་དུ་བྱས་ན་བློ་རྟོག་པ་གིས་ཤིང་འཛིན་རྟོག་བློ་རྟོག་པ་ད་ཤིང་འཛིན་རྟོག་པ་བཞག་ཤིང་འཛིན་རྟོག་པ་ལ་སྣང་བའི་ཤིང་དེས་ར། ཕྱི་རོལ་ཤིང་གི་རྣམ་པ་ཞིག་སྣང་གི་ཡོད་ར་བློ་རྟོག་པ་ལ། དེ་ལྟ་བུའི་བློ་རྟོག་པ་ལ་སྣང་བའི་རྣམ་པ་དེ་ཕྱི་རོལ་ཤིང་ཉིད་དུ་འཁྲུལ་འགྲིག་ཡོད་རེད། དེ་ལྟ་བུའི་སྣང་བཏགས་གཅིག་ཏུ་འཁྲུལ་བའི་ཆ་དེ་ལ་ཨ་ནི་གཞན་སེལ། བསྟན་པ་བཟང་པོ། དེའི་རྗེས་ལ་ཡེ་ཤེས་མཚོ་མོ། ཨ་ནི་དེ་མིང་གཅིག་མ་གཏོགས་ལྷག་མི་འདུག་ག་ནི་དྲི་བ་མང་ཙམ་གནང་རོགས་གནང་ཞེས། འདི་ད་ལྟ་ཚད་མའི་བཤད་རྒྱུན་དེ་དེ་ནི་ཀུན་མཁྱེན་པདྨ་དཀར་པོ་དང་ཨ་ནི་ཆ་ཚང་བཀའ་བརྒྱུད་པའི་ལུགས་མང་ཆེ་འདྲ་བོ་ཅིག་རྔོག་ལུགས་ཀྱི་ཡ་བརྒྱུད་པ་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་གསུང་གི་འདུག་ལ། ད་ལྟ་དེ་དཔའ་བོ་གཙུག་ལག་ཕྲེང་བ་དང་དེ་ནས་སྟག་ལུང་ཞབས་དྲུང་ངག་དབང་རྣམ་རྒྱལ་ཡིན་ཟེར་ཁོང་རྣམ་པ་གྱི་བརྒྱུད་པ་དེ་དེ་འདྲའི་འདྲ་བོ་ཅིག་གསུང་གི་འདུག་དེ་ནས་ཁྱེད་རང་གིས་དེ་ལ་ཨ་ནི་གཞན་སེལ་དེ་ཨ་ནི་དངོས་པོར་གྲུབ་པ་ཅུང་ཟད་ཀྱང་མེད་པ་འདྲ་བོ་ཅིག་ཨ་ནི་ཀུན་མཁྱེན་པདྨ་དཀར་པོའི་བཞེད་པ་ཡིན་པ་འདྲ་བོ་ཅིག་ཚུར་དྲན་ཡོང་དུས་ག་ལ་ཨ་ནི་ས་རྔོག་འདྲེས་པ་འདྲ་བོ་ཅིག་ཆགས་འགྲོ་གི་མ་རེད་པས། ལ། ས་སྐྱ་པའི་གཞན་སེལ་གྱི་འདོད་པ་འདྲ་བོ་དེ་དང་རྔོག་གི་ཡ་ཞེས། དྲི་བ་གསལ་པོ་གོ་མ་སོང་ལ། དེ་ཚད་མའི་གི་བཤད་རྒྱུན་དེ་ཀུན་མཁྱེན་པད་མ་དཀར་པོ་དང་ཨ་ནི་ཀརྨ་པ་ཆོས་གྲགས་རྒྱ་མཚོ་པ་ལ་སོགས་པ་ཀརྨ་པ་གི་སོགས་ཀྱི་འཆད་རྒྱུན་དེ་ཚོ་མང་ཆེ་རྔོག་ལོ་ཙཱ་བ་ནས་བརྒྱུད་པ་འདྲ་བོ་ཞིག་གསུང་གི་འདུག་ཁུངས་གཏུགས་ས་འདྲ་བོ་དེ་རྒན་གྱི་ཡ་ད་ཅིག་རྒྱ་གར་ཕྱོགས་ནས་ཡིན་ན་དེ་འདྲའི་འདྲ་བོ་ཞིག་དཔའ་བོ་གཙུག་ལག་ཕྲེང་བ་དང་ཁོང་རྣམ་པ་གི་བརྒྱུད་པ་དེ་འདྲའི་འདྲ་བོ་ཞིག་དེད་གནང་གི་འདུག་ལ། དེ་དུས་གང་ལ་དེ་ནི་ད་ལྟ་ཡང་ཁྱེད་རང་གི་གཞན་སེལ་གྱི་བཤད་སྟངས་མང་ཆེ་འདྲ་བོ་ཅིག་ད། གཞན་སེལ་དངོས་པོར་གྲུབ་པ་ཅུང་ཟད་ཀྱང་མེད་པ་ལ་ཡ་དེ་འདྲའི་ཀུན་མཁྱེན་པད་མ་དཀར་པོ་གི་གསུང་ལ་གྲུབ་ཡོང་དུས་གང་ལ་ས་རྔོག་འདྲེས་པ་ཆགས་འགྲོ་གི་མ་རེད་པས། ས་སྐྱ་དང་རྔོག་ལུགས་ཀྱི་བཞེད་པ་དེ་ཚོ། མཐའ་མ་དེ་ཚང་མ་ཚིག་འདི་གོ་མ་སོང་། གཞན་སེལ་གྱི་ད་གཞན་སེལ་དང་སྤྱི་དང་སྤྱི་མཚན་སྐོར་ལ་སྐད་ཆ་བཤད་དུས་གང་ལ་ས་པཎ་དང་རྔོག་ལུགས་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད་བ། གོ་དེ་ཧ་གོ་སོང་མཐའ་མ་དེ། འོ་དེ་ད་ས་རྔོག་གཉིས་འདྲེས། འདོད་པ་གཉིས་རྔོག་ལོ་ཙཱ་བའི་འདོད་པ་ཁ་ཁ་བཤད་ས་སྐྱ་པའི་འདོད་པ་ཁ་ཁ་བཤད་ནས་ཁྱེད་རྣམ་པ་བྱས་ན་རྔོག་ལུགས་གཞིར་བཞག་སྐྱོང་དགོས་པ་དེ་འདྲ་མ་རེད་པས། མ་རེད་ལ། དེ་ངེད་ཀྱི་གཞན་སེལ་སློབ་དཔོན་ཀུན་མཁྱེན་པད་མ་དཀར་པོ་གི་ལུགས་ལ་ནི་རྒན་གྱི་རྗེས་སུ་འབྲང་བ་དང་ཨ་ནི་སློབ་དཔོན་ཆོས་མཆོག་གི་རྗེས་སུ་འབྲངས་ནས་ཨ་ནི་ཁོང་གི་ཨ་ནི་གཞུང་ནང་ལ་བཀོད་ཡོང་གི་རེད། ཨ་ནི་ངེད་ཀྱི་ཨ་ནི་སློབ་དཔོན་ཆོས་མཆོག་གི་གཞི་བཞག་བྱས་ནས་སུ་རྒྱ་གཞུང་སློབ་དཔོན་ཆོས་མཆོག་ལ་ཁུངས་གཏུགས་ནས་སུ་ཨ་ནི་དེ་བྲིས་བཀོད་གནང་ཡིན། རྒྱལ་དབང་དོན་གྲུབ། དེའི་རྗེས་ལ་འཇམ་དབྱངས་སེང་གེ། ངའི་དྲི་བ་འདི་ར། ཨ་ནི། གཞན་སེལ་ཡིན་ན་ཨ་ནི། བློ་དེ་གི་ད་ལྟ་འཇུག་ཚུལ་ལ་ཞེས་བསམ་སེམས་རེད་འདུག་ག་རེ་བྱས་ན། བློ་དེ་སྣང་བཏགས་གཅིག་ཏུ་འཁྲུལ་བའི་སྒོ་ནས་འཇུག་ཚུལ་དེ་ལ་གཞན་སེལ་ཟེར་འདི་འདྲ་བཤད་ཀྱི་ཡོད་ན་ར། ཨ་ནི་དཔེར་ན་ང་ཚོ། དབུ་མ་པ་འདྲ་ཡིན་ན་དཔེར་ན། སྣང་བའི་དངོས་པོ་དེ་དགག་བྱ་ཡིན་མིན་དེ་བློ་དེ་ལ་བདེན་འཛིན་ཡོད་མེད་ཀྱི་སྒོ་ནས་ཨ་ནི་སྣང་བའི་དངོས་པོ་དེ་དགག་བྱ་ཡིན་མིན་ལ་འཇོག་དགོས་ར། ད་དེ་ནང་བཞིན་གྱི་ཨ་ནི་ཆོས་དེ་གཞན་སེལ་ཡིན་མིན་དེ་ཨ་ནི་བློ་དེ་གི་འཇུག་ཚུལ་དེ་ལ་ཤེས་དགོས་འདུག་ར། ད་དེ་འདྲ་ཡིན་ན་ཨ་ནི་ད་ལྟ་བུམ་འཛིན་རྟོག་པ་ལ་སྣང་བའི་བུམ་པ་དོན་སྤྱི་དེ་ཁོ་རང་རང་ནས་ཨ་ནི་ཅིག་གཞན་སེལ་ལ་ནི་བཞག་ཡ་ཡོད་མ་རེད། དམིགས་བསལ་གྱི་བཞག་ཡ་ཡོད་དང་ཡོད་མ་རེད། ག་རེ་དེ། དཔེར་ན་བུམ་འཛིན་རྟོག་པ་ཡོད་ར། དེ་ལ་སྣང་བའི་ཨ་ནི་བུམ་པ་དོན་སྤྱི་ཅིག་ཡོད་ར། དེ་ཁོ་རང་རང་ཨ་ནི་རྐྱང་པ་ནས་ད་ཨ་ནི་གཞན་སེལ་ཞིག་བཞག་ཡ་ཡོད་རེད་ཡོད་མ་རེད། བུམ་འཛིན་རྟོག་པ་ལ་སྣང་བའི་བུམ་པའི་དོན་སྤྱི་ལ་ནི། བུམ་པ་དོན་སྤྱི་དེ། བུམ་འཛིན་རྟོག་པ་ལ་སྣང་བ་དེ་ནི་བུམ་པའི་རྣམ་པ་ར། དེ་ཕྱི་རོལ་དུ་སྒྲོ་བཏགས་པ་དེ་སྒྲོ་བཏགས་པ་ཕྱི་རོལ་དུ་སྒྲོ་བཏགས་པ་དེ་ཨ་ནི་དོན་སྤྱི་རེད། ད་གཞན་སེལ་ཁོ་རང་ནི་འདི་སྣང་བ་མ་ར། གཞན་སེལ་ཁོ་རང་རང་ཅིག་ཡོད་ར། རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་ཀྱིས་སྣང་གི་རེད་ལབ་ན། དེ་ལྟ་བུའི་རྗོད་བྱེད་ཀྱི་སྒྲ་དང་རྟོག་པ་གཉིས་ཀྱིས་སྣང་ནི་ཨ་ནི་འཁྲུལ་རེད། ཨ་ནི་འོ་དེ་གཅིག་དང་ཨ་ནི་དྲི་བ་གཉིས་པ་དེ་ར། ཨ་ནི་དཔེར་ན་ཨ་ནི་ཕལ་ཆེར་དངོས་པོ་གི་གཞན་སེལ་མེད་པ་འདྲ་དེ་འདྲ་ཞིག་གསུངས་སོང་ར། རེད། ཨོ་ད་དེ་འདྲ་ཡིན་སོང་ན་ཨ་ནི་དཔེར་ན་ཨ་ནི་ག་རེ་ཟ། དངོས་པོ་ཡོད་ར། ཨ་ནི་ག་རེ་ཟ། ཨ་ནི་དོན་བྱེད་མི་ནུས་པ་བཀག་ནས་རོ། བློ་དེ་ལ་ད་བློ་དེ་ཡི་དོན་བྱེད་མི་ནུས་པ་རྣམ་པར་བཅད་ནས་ཨ་ནི་དོན་བྱེད་ནུས་པ་ཉིད་དུ་སྣང་མཁན་གྱི་བློ་ཅིག་ཡོད་རེད་ཡོད་མ་རེད། དེ་ཡོད་ན་ཨ་ནི་བློ་དེའི་ངོ་ལ་ཨ་ནི་དངོས་པོའི་གཞན་སེལ་ཅིག་གྲུབ་འདུག་གི་འདུག་དེ་ལྟ་བུའི་དངོས་པོའི་གཞན་འདི་དངོས་པོའི་གཞན་སེལ། དེ་ལྟ་བུའི་དངོས་པོའི་འདི་དངོས་པོའི་གཞན་སེལ་ལ་ངས་ད་ལྟ་ང་ཚོ་གི་ཨ་ནི་ཐ་སྙད་འཇོག་སྟངས་ཡོད་ར། ཐ་སྙད་འཇོག་སྟངས་འཕྲོད་ཡོད་མ་རེད། ད་ལྟ་ང་ཚོ་གི་བློ་རྟོག་པ་ལ་བློ་རྟོག་པ་ལ་ཟེར་ར། དོན་བྱེད་མི་ནུས་པ་རྣམ་པར་བཅད་ནས་དོན་བྱེད་ནུས་པར་སྣང་བའི་སྒྲོ་བཏགས་ཀྱི་ཆ་དེ་མ་ཡིན་དགག་གི་གཞན་སེལ་ཆགས་བསྡད་ཀྱི་ཡོད་རེད། འདི་དོན་རང་མཚན་དོན་རང་ར་དེ་ལྟ་བུའི་དོན་རང་མཚན་དུ་གྲུབ་པ་ཞིག་མ་རེད། བློ་རྟོག་པ་ལ་སྣང་བ་ཅིག་བློ་རྟོག་པ་ལ་བློ་རྟོག་པའི་འཇུག་སའི་སྒོ་ནས་ཕྱེ་ཡོང་གི་རེད་ལ། འདི་ཨ་ནི་ག་རེ་ལབ་དགོས་རེད། དོན་རང་མཚན་མ་རེད། དོན་རང་མཚན་གྱི་དངོས་པོའི་གཞན་སེལ་ལ་ནི་ཐ་སྙད་འཇོག་གི་ཡོད་རེད། མ་རེད། དངོས་པོའི་གཞན་སེལ། རྟོག་པ་འདི་གི་སྣང་ཡོང་དུས་སྐབས་སུ་ཨ་ནི་སྒྲོ་བཏགས་ཀྱི་དེ་སྐབས་ཀྱི་སྒྲོ་བཏགས་ཀྱི་ཆ་དེ་དངོས་པོའི་སྒྲོ་བཏགས་སྣང་གི་རེད་བ། ལ་ལ། དངོས་པོ་གི་སྒྲོ་བཏགས་དེ་སྣང་ཡོང་གི་ར། རྟོག་པ་དེ་ལ། རྟོག་པ་ལ་སྣང་བའི། རྟོག་པ་དེ་གིས་ད་ལྟ་ཨ་ནི་སྣང་བཏགས་གཅིག་ཏུ་འཁྲུལ་ཡོང་དུས་སྐབས་སུ་དངོས་པོ་གི་དེ་སྣང་ཡོང་གི་ར། དངོས་པོ་གི་གཞན་སེལ་དེ་སྣང་ཡོང་གི་རེད་མ་གཏོགས་གཞན་པ་སྣང་ཡོང་རྒྱུ་དངོས་པོ་དངོས་མེད་ཀྱི་གཞན་སེལ་ཅིག་མི་འདུག་ཨ་ལས་བློ་རྟོག་པ་ལ་སྣང་ཡོང་དུས་ག་ལ་དངོས་པོ་གི་གཞན་སེལ་སྣང་ཡོང་གི་རེད། འདི་ནི་གསུངས་ཡིན་པ་ལ། བློ་རྟོག་པ་ལ་སྣང་ཡོང་དུས་ག་ལ་དངོས་པོའི་གཞན་སེལ། བྱས་ཙང་བློ་རྟོག་པ་ལ་སྣང་བའི་དོན་བྱེད་ནུས་པའི་གི་རྣམ་པ་ཞིག་ཡོད་ར། དེ་ལྟ་བུའི་དོན་བྱེད་ནུས་པའི་རྣམ་པ་འདི་ཨ་ནི་དོན་བྱེད་མི་ནུས་པ་རྣམ་པ་བཅད་ནས་སུ་ཨ་ནི་ཚུར་དོན་བྱེད་ནུས་པར་སྒྲོ་བཏགས་ཀྱི་ཡོད་ར། དོན་བྱེད་ནུས་པར་སྒྲོ་བཏགས་ཀྱི་ཡོད་ར། དེ་ག་རང་ཨ་ནི་གཞན་སེལ་ཆགས་བསྡད་ཀྱི་ཡོད་རེད། ང་རེད་ལ། ལགས་སོ། ཕལ་ཆེར་ང་ཡིན་པ་འདྲ། བཙུན་མ་ལགས་ཀྱིས་འདི་ད་ལྟ་བུམ་པའི་གཞན་སེལ་དེ་བུམ་པའི་སྤྱི་བཞག་གི་རེད་བཞག་གི་མ་རེད། བུམ་པའི་གཞན་སེལ་བུམ་པའི་སྤྱི་བཞག་གི་རེད་བཞག་གི་མ་རེད། ལོང་། བཞག་གི་རེད། ད་བུམ་པའི་གཞན་སེལ་བུམ་པའི་སྤྱི་བཞག་འདུག་བུམ་པའི་གཞན་སེལ་ལབ་དུས་བུམ་འཛིན་རྟོག་པ་ལ་སྣང་བའི་རྟོག་པའི་གི་སྣང་བ་དེ་རེད་བ། སྣང་བ་དེ། ལོང་། རྟོག་པ་ལ་ཤར་བའི་གི་སྣང་བ། སྣང་བཏགས་གཅིག་ཏུ་འཁྲུལ་བའི་ཆ་དེ་ལ་བཞག་གི་རེད། ཨོ་ད་སྣང་བཏགས་གཅིག་ཏུ་འཁྲུལ་བའི་གི་ཆ་དེ་སྣང་བ་དེ་རེད་བ། དེ་བཞག་འདུག་བུམ་པ་དེ་དེ་འདྲའི་གི་བུམ་པའི་གཞན་སེལ་གྱི་བྱེ་བྲག་བཞག་གི་རེད་བཞག་གི་མ་རེད། ཨ་ལེ་ལེ། དེ་ནི། དེ་ནི་མ་རེད། བང་རིམ་གྱིས་ནི་དཔེར་ན་ལ། ལ། དཔེར་ན་བུམ་པའི་གཞན་སེལ་དེ་བུམ་པའི་སྤྱི་ད་ང་ཚོ་གཞན་པ་དང་ཏོག་ཙམ་མ་འདྲ་བ་རེད་བ། རེད་རེད། མ་འདྲ་འདུག་བུམ་པའི་གཞན་སེལ་བུམ་པའི་སྤྱི་བཞག་ཡིན་ནའི་བུམ་པ་དེ་བུམ་པའི་གཞན་སེལ་གྱི་བྱེ་བྲག་བཞག་མ་བཞག་ཟེར་ན། འདི་ལ་ལྟོས་ས་ལྟོས་ཆོས་ནས་བཞག་དགོས་རེད་ལ། ལྟོས་ས་ལྟོས་ཆོས་ནས་བཞག་འདུག་ག་ལ། ལྟོས་ས་ལྟོས་ཆོས་ནས་བཞག་འདུག་ག་ལ། བུམ་པའི་ལྡོག་པ་ཆིག་རྐྱང་དུ་སྣང་བའི་སྐབས་སུ་སྤྱི་བཞག་གི་རེད་ལ། ལྡོག་པ་གཉིས་ཚོགས་སུ་སྣང་བའི་སྐབས་སུ་དཔེར་ན་ལྡོག་པ་གཉིས་ཚོགས་སུ་སྣང་བའི་སྐབས་སུ་ཨ་ནི་བྱེ་བྲག་བཞག་གི་རེད། དཔེར་ན་བུམ་པའི་དོན་སྤྱི་བཞག་དཔེར་ན་བུམ་པའི་དོན་སྤྱི་བཞག་ཡིན་གྱི་ར། བུམ་པའི་དོན་སྤྱི་དེ། ང་ཏག་ཏག་ལས་དེ་འདྲ་ཡིན་ན། ད་བུམ་པའི་གཞན་སེལ་དེ། སེལ་ངོར་བུམ་པ་མ་ཡིན་པ་རྣམ་པར་བསལ་ཙམ་གྱི་སྒྲོ་བཏགས་དེ་རེད་བ། བུམ་པའི་གཞན་སེལ་དེ། སེལ་ངོར་བུམ་པ་མ་ཡིན་པ་རྣམ་པར་བསལ་ཙམ་གྱི་སྒྲོ་བཏགས་དེ་རེད་བ། རེད་ལ། ད་ཡིན་ན་བུམ་པའི་གཞན་སེལ་དེ། སེལ་ངོར་བུམ་པ་རེད་མ་རེད་ཟེར་ན། སེལ་ངོར། སེལ་ངོར་བུམ་པར་སྣང་རེད། བུམ་པར་སྒྲོ་བཏགས། ཨོ། བུམ་པའི་གཞན་སེལ་དེ་སེལ་ངོར་བུམ་པ་ཡིན་པ་རེད། སེལ་ངོར་བུམ་པ་མ་ཡིན་པ་རེད། སེལ་ངོར་བུམ་པ་རེད་ཡིན་པ་རེད་ཟེར་ར། ཨོ། ཡིན་པ་རེད་བ། ཡིན་ན་བུམ་པའི་གཞན་སེལ་དེ། བུམ་པ་མ་ཡིན་པ་རྟོགས་པའི་གི་བློ་གསལ་བ་ཡོད་རེད་ཡོད་མ་རེད། དེ་ག་རེ། བུམ་པའི་གཞན་སེལ་དེ། ཡོད་རེད་ཡོད་རེད་ཡོད་རེད། བུམ་པ་མ་ཡིན་པ་རྟོགས་བློ་གསལ་བ་ཡོད་རེད་བ། ཡོད་རེད། ཡོད་ཡིན་ན། བུམ་པའི་གཞན་སེལ་དེ་སེལ་ངོར་བུམ་པ་མ་རེད་བ། དེ་བློ་རྟོག་པ་ཁ་ཁར་བྱེད་དགོས་ར། མ་རྟོག་པ་ཁ་ཁ་ཡིན་ན་ཡང་། རྟོག་པ་དེ་གི་གར་རྟོགས་པ་རྟོག་པ་དོན་མཐུན་དེ་གི་གར་རྟོགས་པ་རེད་ལབ་དུས་བུམ་པའི་གཞན་སེལ་དེ་བུམ་པ་མ་ཡིན་པ་རྟོགས་པ་རེད་བ། རེད་རེད། རྟོགས་དུས་བློ་གསལ་བ་དེའི་ངོ་ལ་བུམ་པའི་གཞན་སེལ་དེ་བུམ་པ་མ་རེད་བ། གསལ་བའི་ངོ་ལ་མ་རེད། བྱས་ཙང་རྟོག་པ་དོན་མཐུན་དེའི་ངོ་ལ་བུམ་པའི་གཞན་སེལ་དེ་བུམ་པ་མ་ཡིན་ན། ཨ་ནི་བུམ་པའི་གཞན་སེལ་དེ་སེལ་ངོར་བུམ་པ་རེད་ག་འདྲས་ཟེར་གྱི་ཡིན། ཁོ་བུམ་པ་མ་ཡིན་པ་རྟོགས་པའི་གི་བློ་གསལ་བ་ཡོད་རེད་བ། ཁོ་བུམ་པ་མ་ཡིན་པ་རྟོགས་པའི་གི་བློ་གསལ་བ་ཡོད་ན། ཨ་ནི་ཁྱོད་སེལ་ངོར་བུམ་པ་ཡིན་ཟེར་ནས་ག་འདྲས་གསུང་གི་ཡིན། ཨོ་འདི་བློ་རྟོག་པ་ཁོ་རང་ཁ་ཁ་ནས་བྱེད་དགོས་རེད། བྱེད་སྟངས་ག་ནས་ཡོད་རེད་ལབ་ན། དཔེར་ན་བུམ་པ་འཛིན་པའི་རྟོག་པ་འདི་ཁོ་རང་། དེ་ངས་ཧ་གོ་སོང་། བུམ་པ་འཛིན་པའི་རྟོག་པ་དང་ཟེར་ར། བུམ་པ་འཛིན་པའི་རྟོག་པ་ཡོད་ར། བུམ་པ་འཛིན་པའི་རྟོག་པ་དང་བུམ་པའི་དོན་སྤྱི་འཛིན་པའི་རྟོག་པ་གཉིས་ཡོད་ར། དེ་ལྟ་བུའི་བུམ་པའི་དོན་སྤྱི་འཛིན་པའི་རྟོག་པ་དེ་ཨ་ནི་ཁོ་རང་ཚོ་གི་ཨ་ནི་བུམ་པའི་དོན་སྤྱི་དེ་ཨ་ནི་བུམ་པར་འཁྲུལ་རེད་ལབ་ནས། དེ་ལྟ་བུའི་གི་གཞན་སེལ་ལབ་མཁན་འདི་འདྲ་བོ་ཞིག་རེད་ལབ་ནས་བློ་ཤེས་མཁན་གང་ཟག་དེ་གིས་ཨ་ནི་ཁ་ཁ་ནས་ཕྱེ་ཤེས་ཀྱི་ར། དེ་དཔྱད་པའི་རྣམ་བློ་རྟོག་པ་གི་དཔྱད་བཞག་འདུག་ག་ལ། ཨ་ནི་ཁ་ཁ་ནས་ཕྱེ་ནས་ཨ་ནི་དེ་ཨ་ནི་ཕྱི་རོལ་དུ་ཞེན་པ་དེ་ཨ་ནི་མ་རེད་ལབ་ནས་བུམ་པ་མ་རེད་ལབ་ནས། བུམ་པ་མ་རེད་རེད་ལབ་ནས་རྟོགས་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་བྱས་ཙང་འདི་འདྲ་ཆགས་སོང་བ་རེད་བ། དེ་ལྟ་བུའི་སྣང་བཏགས་གཅིག་ཏུ་སྒྲོ་བཏགས་ཀྱི་ཆ་དེ་ཨ་ནི་བུམ་པར་འཁྲུལ་བ་དེ་སྐབས་སུ་ཨ་ནི་དེ་སྐབས་སུ་ཨ་ནི་རྣམ་བྱས་ཙང་ད་ང་ཚོ་འགྲེལ་བཤད་རྒྱག་དུས་འདི་འདྲ་ཡིན་ན་ག་འདྲས་ལབ་དགོས་རེད། རྗེས་དཔག་ཚད་མའི་ངོ་ལ་བུམ་པའི་གཞན་སེལ་དེ་བློ་གསལ་བའི་ངོ་ལ་བུམ་པའི་གཞན་སེལ་དེ་བུམ་པ་ཡང་རེད། རྗེས་དཔག་ཚད་མའི་ངོ་ལ་བུམ་པའི་གཞན་སེལ་བུམ་པ་མ་རེད་གཉིས་ཀ་ཟེར་དགོས་རེད། ལ། སེལ་ངོར་བུམ་པའི་གཞན་སེལ་དེ་བུམ་པ་ཡང་རེད། སེལ་ངོར་བུམ་པའི་གཞན་སེལ་དེ་བུམ་པ་མ་རེད་གཉིས་ཀ་ཟེར་དགོས་རེད་པས། སེལ་ངོར་དེ་ལྟ་བུའི་སེལ་ངོར་བུམ་པའི་གཞན་སེལ་དེ་ཐ་སྙད་བྱེད་ཡོང་དུས་ག་ལ། སྣང་བཏགས་འདི་ཐ་སྙད་ཕྱེ་ནས་བྱས་ན་ནི་འདི་འདྲ་བོ་བཞག་དགོས་རེད། དེ་ག་ནང་བཞིན་བུམ་པ་དེ་བུམ་པའི་གཞན་སེལ་གྱི་བྱེ་བྲག་རེད་དམ་མ་རེད་ཟེར་ན། ལ། བུམ་པ་དེ་བུམ་པའི་གཞན་སེལ་གྱི་བྱེ་བྲག་རེད་དམ་མ་རེད། ལ། བུམ་པ་དེ་བུམ་པའི་གཞན་སེལ་བུམ་པའི་སྤྱི་ཆགས་སོང་ཨ། བུམ་པའི་གཞན་སེལ། བུམ་པ་དེ་བུམ་པའི་གཞན་སེལ་གྱི་བྱེ་བྲག་རེད་དམ་མ་རེད། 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 མ་རེད། བུམ་པ་ཁོ་རང་དེ་དོན་རང་མཚན་གྲུབ་པ་ར་ནི། སོ་དེ་ནས་བསོད་ནམས་དབང་ཕྱུག་དེའི་རྗེས་ལ་བསྟན་འཛིན་དྲི་མེད། བཙུན་མ་མཆོག་ལ་དྲི་བ་གཅིག་ཞུ་རྒྱུ། ད་ལྟ་འདི་ད་གཞན་སེལ་སྐབས་དུ་ཡིན་ངའི་རྩ་བའི་ས་བཅད་དེ་དེ་འདྲ་རང་ལུགས་མཐུ་ཕྱོགས་སུ་སྒྲུབ་པ་ཟེར་ས་བཅད་བཞི་པ་དེ་ཡིན་ལ། རང་ལུགས་མཐུ་ཕྱོགས་སུ་སྒྲུབ་པ་ལ་ཡིན་གྱི་འདུག་ཨ་ལ། འོ་དེ་སྐབས་སུ་ཡིན། ད་འདི་སྐབས་སུ་གཙོ་བོ་དེ་ད་ལྟ་ཀུན་མཁྱེན་པད་དཀར་འདྲ་བྱས་ན་ཀུན་ཏུ་ཐ་སྙད་པའི་ཚད་མ་བཤད་པའི་སྐབས་སུ་ལ་ད་དགག་པ་སྒྲུབ་པ་ཟེར་འདྲ་བ་དང་འགལ་བ་འབྲེལ་བ་ཆ་ཚང་འདི་གི་སྒང་ནས་བཤད་དགོས་རེད་བ་ལ། འདི་གི་རྣམ་གཞག་བཤད་པའི་སྐབས་བཤད་ཀྱི་འདུག་ཨ། ད་འདི་བཤད་ཡོང་དུས་ཙམ་པ་ལ་ཨ་ནི་བྱས་ན་ད་ལྟ་གཞན་སེལ་གྱི་ནང་ནས་དོན་རང་མཚན་གྱི་གཞན་སེལ་དེ་ནི་བཤད་ཀྱི་མེད་པ་འདྲ་བོ་ཅིག་རེད་དོ། ད་ག་ཚོད་གཞན་སེལ་ཡིན་ན་མེད་དགག་གི་གཞན་སེལ་དང་ཨ་ནི་བློ་ཡི་གཞན་སེལ་གང་རུང་ཡིན་པས་ཁྱབ་པ་རེད། ད་རྒྱུ་མཚན་ག་རེ་ཟེར་ན་གཞན་སེལ་དེ་ལ་དངོས་པོར་གྲུབ་པ་ཅུང་ཟད་མེད་པའི་རྒྱུ་མཚན་ག་རེ་ཟེར་ན་གཞན་སེལ་ཡིན་ན་རྟོག་པའི་དངོས་ཡུལ་ཡིན་དགོས་ཀྱི་རེད་ཟེར། ད་གཙོ་བོ་དེ་འདིའི་ངང་ནས་གྲུབ་ཀྱི་འདུག་ཨ། ད་དེ་ཡིན་དུས་ཙམ་པ་ལ། དཔེར་ན་ནི་དུ་མ་གཅིག་གི་ནམ་མཁའ་ཅིག་ཡོད་རེད་བ་ལ། ད་དུ་མ་གཅིག་གི་ནམ་མཁའ་དེ་བློ་ཡི་གཞན་སེལ་བཞག་ཐུབ་ཀྱི་རེད་པས། དུ་མ་གཅིག་གི་ནམ་མཁའ་དེ་བློ་ཡི་གཞན་སེལ་བཞག་ཐུབ་ཀྱི་ཡོད་རེད། དུ་མ་གཅིག་གི་གཞན་སེལ་དེ། དུ་མ་གཅིག་གི་ནམ་མཁའ་དེ། ད་དུ་མ་གཅིག་གི་ནམ་མཁའ་མེད་དགག་ཡིན་པ་ཁས་ལེན་གྱི་རེད། དུ་མ་གཅིག་གི་ནམ་མཁའ་དེ། དུ་མ་གཅིག་ནམ་མཁའ་འཛིན་པའི། ར་དུ་མ་གཅིག་ནམ་མཁའི་གཞན་སེལ་དེ་ཨ་ནི་བློ་ཡི་གཞན་སེལ་རེད། དུ་མ་གཅིག་གི་ནམ་མཁའ་ཁོ་རང་དེ་ལ་ཡིན། དུ་མ་གཅིག་ནམ་མཁའ་དེ་ར། དེ་ལ་གཉིས་ཕྱེ་དགོས་རེད། དུ་མ་ཅན་གྱི་ནམ་མཁའ་འཛིན་པའི་རྟོག་པ་ལ་ཨ་ནི་སྣང་ཡུལ་དེ་བློ་ཡི་གཞན་སེལ་རེད། འཇུག་ཡུལ་དེ་དུ་མ་ཅན་ནམ་མཁའ་རེད། འཇུག་ཡུལ་ཁོ་རང་ཅིག་འདུག་ཨ། དེ་ཁོ་རྟོག་པའི་དངོས་ཡུལ་རེད་བ། འཇུག་ཡུལ་ཁོ་རང་དེ། ཁོ་སྤྱི་མཚན་རེད་བ། སྣང་ཡུལ་རྟོག་པའི་སྣང་ཡུལ། མ་རེད་མ་རེད། རྟོག་པའི་དཔེར་ན་དུ་མ་ཅིག་གི་ནམ་མཁའ་འཛིན་པའི་རྟོག་པ་ལ་དུ་མ་ཅིག་གི་ནམ་མཁའ་མ་ཡིན་པར་ལོག་པའི་སྣང་བ་སྒྲོ་བཏགས་ཀྱི་ཆ་དེ་ཁོ་དེ་བློ་ཡི་གཞན་སེལ་ཡིན་པ་བྱས། རེད། དུ་མ་ཅིག་གི་ནམ་མཁའ་ཁོ་རང་རྟོག་པའི་དངོས་ཡུལ་ཡིན་པ་ཁས་ལེན་གྱི་ལེན་མ་རེད། དུ་མ་ཅན་གྱི་ནམ་མཁའ་ཁོ་རང་དེ། སྤྱི་མཚན་རེད་མ་རེད། སྤྱི་མཚན་རེད། སྤྱི་མཚན་ཡིན་ན་རྟོག་པའི་དངོས་ཡུལ་ཡིན་པའི་ཁྱབ་པ་ཁས་ལེན་ཨ་ཐུབ། དེ་ཆ་ཡིན་ན་བློ་ཡི་གཞན་སེལ་ཆགས་སོང་ཨ། བློ་ཡི་གཞན་སེལ་དུ་མ་ཅན་ནམ་མཁའ་དེ། བློ་ཡི་གཞན་སེལ། རེད། རེད་བ། ད་མེད་དགག་གི་གཞན་སེལ་དང་བློ་ཡི་གཞན་སེལ་གཉིས་ལ་གཞི་མཐུན་འདུག་ཨ། མེད་དགག་གི་གཞན་སེལ་དང་། བློ་ཡི་གཞན་སེལ་གཉིས་ལ། དུ་མ་ཅན་ནམ་མཁའ་དེ། མེད་དགག་གི་གཞན་སེལ་རེད་བ། དུ་མ་ཅན་ནམ་མཁའ་མེད་དགག་ཡིན་པ་ཁས་ལེན་གྱི་ཡོད་རྒྱུ་རེད། དུ་མ་ཅན་ནམ་མཁའ་དེ་རེད། དུ་མ་ཅན་ནམ་མཁའ་དེ་མེད་དགག་གི་གཞན་སེལ་རེད་ལབ་ན་རེད་ལ། འོ་དེ་ནི་བློ་ཡི་གཞན་སེལ་རེད་བ། དེ་བློ་ཡི་གཞན་སེལ་མ་རེད། དུ་མ། བློ་ཡི་གཞན་སེལ་ཡིན་པ་ད་ལ་སྤྱི་མཚན་ཡིན་པའི་རྟོག་པའི་དངོས་ཡུལ་ཆགས་སོང་བ་ད། དུ་མ་ཅན་ནམ་མཁའ་དེ་ཟེར་བ་མེད་དགག་གི་གཞན་སེལ་རེད། སྤྱི་མཚན་ཡིན་ན་རྟོག་པའི་དངོས་ཡུལ་ཡིན་པའི་ཁྱབ་པ་ཁས་ལེན་ར། ད་སྤྱི་མཚན་ཡིན་ན་རང་མཚན་མངོན་སུམ་གཅིག་གི་རྩ་ནས་དངོས་ཡུལ་དུ་བྱེད་ཀྱི་མ་རེད་ཟེར་ཁྱོད་ཚོ་ཞིབ་ཆ་གཅིག་འདི་རེད་དོ། དེ་ཡིན་དུས་ཙམ་པ་ལ་ད་དུ་མ་ཅན་གྱི་ནམ་མཁའ་སྤྱི་མཚན་བཞག་དུས་སྐབས་ལ་ད་རྟོག་པའི་དངོས་ཡུལ་མ་གཏོགས་འགྲོ་ས་ཡོད་མ་རེད་བ། ད་རང་མཚན་མངོན་སུམ་གྱི་སྤྱོད་ཡུལ་མ་རེད་བ། རེད་ལ། ད་འདི་མ་ཡིན་དུས་ཙམ་པ་ལ་སྤྱི་མཚན་ཆགས་ཡིན་དུས་སྐབས་ལ་ད་འདི་ག་རེ་ཟེར་དགོས་རེད། བློ་ཡི་གཞན་སེལ་ཆགས་སོང་ཨ་ཟེར་ནས། སྤྱི་མཚན་བློ་ཡི་གཞན་སེལ་ཆགས་འགྲོ་སོང་ལ། ལ། སྤྱི་མཚན་ཡིན་ན་རྟོག་པའི་དངོས་ཡུལ། རྟོག་པའི་སྣང་ཡུལ་ཡིན་པས་ཁྱབ་པ་རེད། སྤྱིར་བཏང་རྟོག་པ་ལ་སྣང་ན་རྟོག་པའི་སྣང་ཡུལ་ཡིན་པས་ཁྱབ་རོ། རྟོག་པ་ལ་སྣང་ན་རྟོག་པ་ལ་རང་མཚན་རྩ་ནས་མི་སྣང་ཟེར་ལ་རོ། རྟོག་པ་ལ་རང་མཚན་རྩ་ནས་མི་སྣང་ཟེར་ལ་རོ། རྟོག་པ་ལ་རང་མཚན། རྩ་ནས་མི་སྣང་། རྟོག་པ་རང་མཚན་ཚེ་རྟོག་པས་རྩ་ནས་འཛིན་ཤེས་ཀྱི་མ་རེད་ལ་རོ། ད་ང་ཚོ་ང་ཚོ་རེད་དེ་ལབ་ཀྱི་འདུག་བ། ད་འདི་ལ་ཡིན་དུས་ཙམ་པ་ལ་དཔེར་ན་འདི་འཛིན་མ་ཤེས་ན་དཔེར་ན་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་བཞིན་དུ་བུམ་པ་ལྟ་བུར་སྣང་བའི་གི་སྣང་བ་ཅིག་འདུག་བ་ཡ། འདི་རྟོག་པ་བུམ་འཛིན་རྟོག་པ་ཁོ་རང་ལ་སྣང་གི་རེད་སྣང་མ་རེད། བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་བཞིན་དུ་བུམ་པ་ལྟ་བུར་སྣང་བ་དེ་བློ་ཡི་གཞན་སེལ། ད་ལྟ་སྒྲོ་བཏགས་ཀྱི་ཆ་ཆགས་སེ་བཞག་ཞིག་འདུག་བ། འདི་སྒྲོ་བཏགས་ས་ཀྱི་ཆ་དེ་གི་གདགས་གཞི་དེ་གཙོ་བོ་ག་རེ་ཟེར་ན་བུམ་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ལ་བུམ་པ་མ་ཡིན་བཞིན་དུ་སྒྲོ་བཏགས་སའི་ཆ་དེ་གཞི་དེ་དེ་རེད་བ་ད། རེད་ལ་རེད་ལ། དེ་རྟོག་པ་དེ་ལ་སྣང་གི་རེད་སྣང་མ་རེད། རྟོག་པ་ལ་སྣང་གི་རེད། སྣང་ན་དེ་རྟོག་པའི་དངོས་ཡུལ་ཆགས་སོང་བ་ད། སྣང་བ་དེ། དེ་སྣང་བ་དེ་རང་མཚན་རེད་པས། སྣང་བ་དེ། སྣང་བ་དེ་སྤྱི་མཚན་རེད་པས། སྣང་བ་སྤྱི་མཚན་མ་རེད། ཡིན་པ་རྟོག་པ་རྟོག་པའི་དངོས་ཡུལ་ཡིན་པའི་ཕྱིར། དངོས་ཡུལ་མ་རེད་མ་རེད། རྟོག་པ་ལ་སྣང་སོང་། དངོས་ཡུལ་མ་རེད་མ་རེད་མ་རེད། རྟོག་པ་ལ་སྣང་གི་འདུག་ཨ་ཟེར། རྟོག་པ་ལ་སྣང་བ་ཙམ་གྱིས་སྣང་ཡུལ་དངོས་ཡུལ། ཨོ་བྱས་ཙང་རྟོག་པ་ལ་ད་རྟོག་པ་ལ་སྣང་མཁན་གྱི་རང་མཚན་ཅིག་འདུག་ཨ། རྟོག་པ་ལ་སྣང་བ་ཙམ་གྱིས་སྣང་ཡུལ་དང་དངོས་ཡུལ་ད་རྟོག་པ་ལ་སྣང་གི་རང་མཚན་ཅིག་ད་རྟོག་པ་ལ་སྣང་གི་རང་མཚན་ཅིག་སླེབས་སོང་ཨ་ད། ལ་ལ། རྟོག་པ་ལ་སྣང་གི་རང་མཚན་ཅིག་སླེབས་སོང་། རང་མཚན་ཡོད་མ་རེད་ལ། རྟོག་པའི་ ཡོད་ད་བུམ་འཛིན་རྟོག་པ་ལ་བུམ་པ་མ་ཡིན་པ་བཞིན་དུ་རྟོག་པ་སྣང་། རྟོག་པའི་གི་སྣང་ཡུལ་ཡིན་ན་སྤྱི་མཚན་ཡིན་པས་ཁྱབ། ཡ་ཡ་ལགས་སོ། ལགས་སོ། དེ་ནས་འདི་དྲི་བ་ཞུ་ཆོག་སྤྱིར་བཏང་རྟོག་པའི་སྣང་ཚུལ་དེ་ལ་ཁྱོད་ཚོ་བཞི་འདྲ་བཞག་གི་འདུག་བ། གཅིག་ལ་ཐ་དད་ལ་སྣང་བ་དང་ཐ་དད་ལ་གཅིག་ཏུ་སྣང་བ། དེ་ག་ནང་བཞིན་ཐ་དད་ལ་ཐ་དད་སྣང་བ་གཅིག་ལ་གཅིག་ཏུ་སྣང་བ་ཟེར་དེར་བཞག་གི་འདུག་རེད་བ། རེད་ལ། ད་སྔ་མ་གཉིས་དེ་འཁྲུལ་ཤེས་ཀྱི་ཕྱི་མ་གཉིས་དེ་མ་འཁྲུལ་བ་རེད་ལབ་གི་འདུག་བ། དེ་ནས་སྤྱིར་བཏང་བྱས་མི་རྟག་གཉིས་པོ་དེ་ཐ་དད་རེད་ཟེར་བ་རེད་མ་རེད་ཟེར་བ་རེད། ལ། བྱས་མི་རྟག་ཡོད་རེད་བ། བྱས་པ་དང་མི་རྟག་པ་གཉིས་པོ་དེ་སྤྱིར་བཏང་ཐ་དད་རེད་མ་རེད། བྱས་མི་རྟག་གཉིས་དེ། བྱས་མི་རྟག་གཉིས་དེ། བྱས་མི་རྟག་གཉིས་ལ་ནི་ག་ལོ་རེད། བློ་རྟོག་པའི་གི་འཇུག་སྲོལ་དབང་དུ་བྱས་ན་མ་རེད་མ་རེད་མ་རེད། དེ་འདྲ་མ་རེད་མ་རེད་མ་རེད། འདིར་ལ་ཉན་ཨ་ལ་ཉན་ཨ། བྱས་མི་རྟག་ཨ་ནི་གཅིག་ཏུ་སྣང་བའི་རྟོག་པ་དེ་མ་འཁྲུལ་ཤེས་པ་རེད་ལ་ཡོད་རེད་ད། བྱས་ཙང་བྱས་མི་རྟག་གཉིས་པོ་དེ་དོན་ལ་ངོ་གཅིག་ཆགས་རེད་བ། ངོ་གཅིག་ཡིན་པ་ནང་བཞིན་བྱས་མི་རྟག་པ་གཉིས་ཁྱོད་རང་ཚོ་གཅིག་རེད་ལབ་ཀྱི་ཡོད་བ། རེད་རེད། བྱས་ཙང་བྱས་མི་རྟག་པ་བྱས་པ་དང་མི་རྟག་པ་གཉིས་ཐ་དད་མཚན་ཉིད་པ་མ་ཡིན་པར་ཐལ། རེད་མ་རེད་ཟེར་བ། བྱས་མི་རྟག་པ་གཉིས། ཐ་དད་མཚན་ཉིད་ཨ། གལ་སྲིད་ཐ་དད་མཚན་ཉིད་པ་མ་ཡིན་ན། ཨ་ནི་ཐ་དད་མཚན་ཉིད་པ་དེ་ལ་རྟོག་བཏགས་རང་རེད་བ། རྟོག་བློ་ལ་མ་གཏོགས་བཞག་ཡ་མེད་ན། བྱས་མི་རྟག་ཐ་དད་དེ་ཐ་དད་མཚན་ཉིད་པ་མ་ཡིན་ཏེ་རྟོག་པས་བཏགས་ཙམ་ཡིན་པས་ཞེས་ཟེར་ན་རྟགས་དང་རེད་མ་རེད། བྱས་མི་རྟག་ཐ་དད་དེ་ཆོས་ཅན་ཡིན། ཐ་དད་མཚན་ཉིད་པ་མ་ཡིན་ཏེ་རྟོག་པས་བཏགས་ཙམ་ཡིན་པས་ཞེས་ཟེར་ན་རྟགས་དང་རེད་མ་རེད། བྱས་མི་རྟག་ཐ་དད་བཞག་པ་དེ། བྱས་ཙང་ཁོ་རྟོག་བློ་ལ་བརྟེན་ནས་བཞག་དགོས་འདུག་བྱས་མི་རྟག་ཐ་དད་དེ་བཞག་པ་དེ་བློ་རྟོག་པའི་གི་འཇུག་ བྱས་ཙང་ཟེར་བྱས་ཙང་ཡོང་བྱས་ཙང་། ཁོ་རང་གི་ངོས་ནས་སུ་སྤྱིར་བཏང་བྱས་མི་རྟག་ཐ་དད་ལ་ནི་ཆད་ཡོད་མ་རེད། བྱས་ཙང་བཤད་མེད་ཡིན་ཙང་ནི་བྱས་མི་རྟག་ཐ་དད་དེ་ཆོས་ཅན། ཐ་དད་མཚན་ཉིད་པ་མ་ཡིན་ཏེ་རྟོག་པས་བཏགས་ཙམ་ཡིན་པས་ཞེས་ཟེར་ན་རྟགས་དང་རེད་མ་རེད། རྟོག་པས་བཏགས་ཙམ་ཡིན་པའི་ཕྱིར། ཐ་དད་མ་ཡིན་ཏེ། རྟོག་པས་བཏགས་ཙམ་ཡིན་པའི་ཕྱིར་ཟེར་ན་རྟགས་དང་རེད་མ་རེད། མ་ཁྱབ། རྟོག་པས་བཏགས་ཙམ་ཡིན་ན་ཐ་དད་མ་ཡིན་པས་མ་ཁྱབ། མ་རེད་ད། དེ་ལ་རྟགས་ཆོས་ཀྱི་འབྲེལ་བ་གྲུབ་ཡ་ཡོད་རེད་ཡོད་མ་རེད། རྟགས་ཆོས་ཀྱི་འབྲེལ་བ། རྟགས་ཆོས་ཀྱི་འབྲེལ་བ། རྟོག་པས་བཏགས་ཙམ་ཡིན་ན་ཐ་དད་ཡིན་པས། རྟགས་ཆོས་ཀྱི་འབྲེལ་བ་གྲུབ་ཡ་ཡོད་རེད་ལ། རྟོག་པས་བྱས་ཙང་རྟོག་པས་བཏགས་ཙམ་ལ་ངོ་བོ་གཅིག་པའི་སྒོ་ནས་ཐ་དད་མཚན་ཉིད་པ་ཞིག་གྲུབ་ཡ་མི་འདུག་ཨ་ཟེར་ངས་དེ་ལབ་དགོས་རེད། རྟོག་པས་བཏགས་ཙམ་གྱི་ངོས་ནས་སོ། ད་ལྟ་ཐ་དད་དང་གཅིག་གི་ཐ་དད་བཞག་ཡོད་ར། གཅིག་ལ་ཐ་དད་དུ་སྒྲོ་བཏགས་པ་ཐ་དད་ལ་དེ་ལྟ་བུའི་མུ་བཞི་བཞག་པ་དེ་བློ་རྟོག་པ་གི་ངོས་ནས་བཞག་གནང་གི་ཡོད་རེད་ལ། ཨ་ནི་ཁོ་རང་ཡུལ་རང་མཚན་ཁོ་རང་སྡོད་ལུགས་ཀྱི་ངོས་ནས་སོ། ཨ་ནི་ཐ་དད་ལ་ ད་ཁྱེད་རང་ཚོ་ག་རེ་ལབ་ཡོད་ཟེར་ན་གཞན་མི་རྟག་གཉིས་དེ་སོ་སོ་ནས་མེད་ལབ་ཀྱི་འདུག་རྫས་གཅིག་ཡིན་ན་རྫས་གཅིག་པའི་ཆོས་དེ་ལ་ཨ་ནི་ཐ་དད་བྱས་ཡོད་མ་རེད་ལ། རྫས་ཐ་དད་ཡིན་ན་ཐ་དད་ལྟ་བུ་རྫས་ཐ་དད་ལ་ད་ ཁྱོད་ཚོ་རྫས་གཅིག་ནི་གཅིག་ཡིན་པའི་ཆོས་ལབ་ཀྱི་འདུག་ཨ། རྫས་གཅིག་ནི་གཅིག་ཡིན་པའི་ཆོས་ལབ་ཀྱི་འདུག་ཨ། རྫས་གཅིག་པའི་ཆོས་དེ་ཚོ་ཨ་ནི་ ཁོ་རང་དངོས་མིང་སོ་སོ་ལ་ཡོད་དེ་མེད། ལ། གཞན་མི་རྟག་གཉིས་དངོས་མིང་སོ་སོ་གོ་ཡ་ཡོད་དེ་མེད། དངོས་མིང་སོ་སོ་གོ་ཡ་ཡོད་རེད། ཡོད་རེད་བ། བློ་རྟོག་པ་གི་སྒྲོ་བཏགས་རྗོད་བྱེད་ཀྱི་སྒྲ་ཡི་སྒོ་ནས་སོ། དེ་ཙམ་གྱིས་ཐ་དད་བཞག་དགོས་མ་རེད་པས། ལ། གཞན་མི་རྟག་གཉིས་པོ་དེ། ཨ་ནི་དངོས་མིང་སོ་སོ་གོ་བྱ་ཡོད་པ་ཙམ་གྱིས་ཐ་དད་བཞག་དགོས་རེད་དགོས་མ་རེད། བཞག་གི་རེད། ཐ་ དད་བཞག་ན་དེ་གཞན་མི་རྟག་གཉིས་ཐ་དད་ཆགས་སོང་། རྗོད་བྱེད་ཀྱི་སྒྲའི་དབང་དུ་བྱས་ནས་བཞག་གི་ཡོད་རེད། ད་འགྲིག་ཟེར་བ། ཀུ་ཅི་ཀུ་ཅི་ང་དེ་དང་མཉམ་དུ་ཡང་ཅིག་དྲི་བ་ཞིག་བཏང་ཕྱིར་ཅི། ད་ལྟ་ཁྱོད་ཚོ་གི་རེད་བ་ཕལ་ཆེར་དེ་རེད་དྲན་སོང་། རིགས་གཏེར་གྱི་ལེའུ་8པ་རེད་དྲན་སོང་། མ་ཡིན་དགག་དང་མེད་དགག་གི་ཁྱད་པར་བཞག་འོང་དུས་ཙམ་པ་ལ་ཆོས་ཅན་འཕེན་མི་འཕེན་སྒོ་ནས་ཅིག་བཞག་གི་འདུག་དེ་ད་ག་རང་བཞག་གི་རེད་བཞག་གི་མ་རེད། བཞག་གི་རེད་བཞག་གི་རེད། ཆོས་ཅན་འཕེན་མི་འཕེན་ཟེར་ཡ་དེ་ཆོས་ཅན་སྒྲུབ་པ་འཕེན་མི་འཕེན་ལ་བཞག་རེད། ཆོས་ཅན་འཕེན་པ་ཙམ་ལ་བཞག་གི་རེད། ཆོས་ཅན་སྒྲུབ་པ་འཕེན་མི་འཕེན། ཆོས་ཅན་འཕེན་མི་འཕེན་མི་འདུག་ཆོས་ཅན་འཕེན་པ་དེ་ལ་སྒྲུབ་པ་འཕེན་མི་འཕེན་སྐད་ཆ་ཡོད་མ་རེད་བ། ཆོས་ཅན་སྒྲུབ་པ་འཕེན་མི་འཕེན་ལ་ཡོད་རེད། ཡོད་མ་རེད་བ། ཡོད་རེད་ཡོད་རེད། བྱས་ཙང་ཆོས་ཅན་སྒྲུབ་པ་འཕེན་མི་འཕེན་ཡོད་རེད། དེ་ག་འདྲས་བཞག་རེད། སྒྲུབ་པ་འཕེན་པ་དེ་མ་ཡིན་དགག་དང་ཟེར། ཨ་ནི་ཇི་ལྟ་བུའི་ཨ་ནི་གང་ཡང་མ་དེ་ལྟ་བུའི་རྣམ་པ་དགག་ཙམ་གྱི་ཆ་དེ་ཨ་ནི་མེད་དགག་ག་འདྲས་ཟེར་ཟེར། བློ་རྟོག་པ་ལ། བློ་རྟོག་པ་གི་དགག་བྱ་དེ་ར། དགག་བྱ་ཨ་ནི་ག་རེ་དགག་བྱ་དེ་ལ་ཟེར་ར། མེད་དགག་དང་མ་ཡིན་དགག་བཞག་ཡོད་ར། ཨ་ནི་དེ་ག་རེ་བཞག་ཡོད་ལབ་ན་བློ་རྟོག་པ་ལ་ཟེར་ར། ཚུར་ཨ་ནི་ཡོངས་གཅོད་དུ་སྒྲུབ་ཡ་ཞིག་མེད་པ་དེ་ཨ་ནི་མ་ཡིན་མེད་དགག་རེད། ཨ་ནི་ཡོངས་གཅོད་དུ་ཚུར་སྒྲུབ་པ་ཡོད་པ་ཞིག་ཨ་ནི་མ་ཡིན་དགག་ཡོངས་གཅོད་དུ་གྲུབ་པ་ཡོད་པ་སོང་། དཔེར་ན་བུམ་མེད་ཡོད་ར། བུམ་མེད་ཡོད་ར། བུམ་མེད་ཡོད་ར། བུམ་པ་མེད་པ་ཟེར་རྒྱུ་ར། སེལ་བའི་སྒྲུབ་པ་ཡོད་ར། སེལ་བའི་སྒྲུབ་པ། སེལ་བའི་སྒྲུབ་པ་དེ་ཨ་ནི་མ་ཡིན་དགག་སེལ་བའི་སྒྲུབ་པ་དང་མ་ཡིན་དགག་དོན་གཅིག་རེད་བ། སེལ་བའི་དགག་པ་དེ་མེད་དགག་དེ་རེད་བ། སེལ་བའི་སྒྲུབ་པ་དང་མ་ཡིན་དགག་དོན་གཅིག་ར། ཁྱོད་ཚོ་དེ་བཞག་གི་ཡོད་བ། རེད་རེད། སེལ་བའི་སྒྲུབ་པ་དང་མ་ཡིན་དགག་དོན་གཅིག་བཞག་རེད་བ། རེད་རེད། དཔེར་ན་བུམ་པ་མེད་པ་ཟེར་ཡ་དེ་ཆོས་ཅན་འཕེན་པ་ལ་བཞག་རེད་བཞག་མ་རེད། ལ། བུམ་པ་མེད་པ་ཟེར་རྒྱུ་རེད་བ། བུམ་པ་མེད་པ། བུམ་པ་མེད་པ་དེ་མེད་དགག་བྱས་ཙང་ཆོས་ཅན་འཕེན་པ་བཞག་གི་མ་རེད་བ། འཕེན་གི་མ་རེད། དེ་བུམ་པ་བཀག་པ་དེ་འཕེན་རེད་འཕེན་མ་རེད། བུམ་པ་བཀག་པ། ཁོ་རང་བཀག་ཤེས་ར་ནི། མ་རེད། བུམ་པ་བཀག་ཤེས་རེད་བ། བུམ་པ་བཀག་པ་དེ་འཕེན་རེད་འཕེན་མ་རེད། བུམ་པ་བཀག་པ་དེ། འཕེན་རེད་འཕེན་མ་རེད། འཕེན་གི་མ་རེད། ཨ་ནི་བུམ་པ་བཀག་པ་དེ་ཆོས་ཅན་རེད་མ་རེད། ཚུར་སྒྲུབ་པ་ཞིག་སྒྲུབ་ཡོང་ཡ་ཞིག་མེད་ཡོད་མ་ར། བུམ་པ་མེད་པ་ལབ་མཁན་ཚུར་ཡོང་བྱས་ཙང་བུམ་པ་མེད་པ་ཟེར་རྒྱུ་རེད་བ། ཡོད་མ་ར། བྱས་ཙང་བུམ་ལམ་ལམ། ཡོངས་གཅོད་ལ་གྲུབ་མི་གྲུབ་ཟེར་ཡ་དེ་དེ་མ་རེད་ད། ཡོངས་གཅོད་ལ་གྲུབ་ན་ཡིན་གཅིག་མིན་གཅིག་སྒྲུབ་པ་ཅིག་གྲུབ་དགོས་རེད་པས། བློ་ངོར། སྒྲུབ་པ་ཅིག་གྲུབ་དགོས་མ་རེད་བ། བློ་ངོར་དགག་བྱ་རྣམ་པ་བཀག་ནས་ཨ་ནི་ཚུར་ཡོངས་གཅོད་དུ་ཨ་ནི་སྒྲུབ་པ་ཞིག་ཡོང་དགོས་རེད། ལགས་སོ། སེལ་བའི་སྒྲུབ་པ་ཡིན་ན། ངག་དབང་ནོར་བུ་བྱས། ཨ་ནི་དེའི་རྗེས་ལ་སངས་རྒྱས་བསྟན་འཛིན། ལགས་སོ། ངའི་དྲི་བ་དེ་ག་རེ་ཡིན་ལབ་ན་རོ། སྤྱི་ཡིན་ན་དོན་སྤྱི་ཡིན་པས་ཁྱབ་པ་ཡོད་རོ། སྤྱི་ཡིན་ན་དོན་སྤྱི་ཡིན་པས་ཁྱབ་པ་ཡོད་དེ། བུམ་པའི་ག་ལབ་རེད། ཤིང་གི་སྤྱི་དེ་ནི་ཤིང་གི་ནི་ག་ལབ་རེད། གསལ་བ་ཐམས་ཅད་ཀྱི་རྗེས་སུ་འགྲོ་གི་རེད་གསུང་གི་འདུག་དེ་འདྲ་ཡིན་དུས་ནི་ཤིང་གི་སྤྱི་དེ་ནི་ཤིང་གི་གསལ་བ་དང་ཤ་པ་ལ་སོགས་པ་འདི་ཚང་མ་གི་རྗེས་སུ་འགྲོ་ཡོང་དུས། དེ་ནི་འདི་སྐབས་ཀྱི་ནི་རྗེས་སུ་འགྲོ་ས་གི་ནི་ག་ལབ་རེད། ཆོས་དེ་ནི་ཤ་པ་དང་ཤུག་པ་ལ་སོགས་པའི་དོན་སྤྱི་བཞག་དགོས་ཡོད་ར། དེ་ནས་ནི་ཤིང་གི་དོན་སྤྱི་དེ་ནི་ཤུག་པ་དང་ནི་ཤ་པ་ལ་སོགས་པའི་དོན་སྤྱི་རྗེས་སུ་འགྲོ་ཚུལ་ག་འདྲ་རེད། ཤིང་གི་དོན་སྤྱི་རང་བཞག་དགོས་རེད་ལ། ཤིང་གི་དོན་སྤྱི་བཞག་དགོས་རེད། ཤིང་གི་དོན་སྤྱི་དེ་རོ། དེ་ལྟ་བུའི་ཤ་པ་དང་ཙན་དན་གྱི་སྟེང་དུ་ཟེར་ར། ཡལ་ག་ལོ་འདབ་དང་ལྡན་པའི་གི་ཨ་ནི་དེ་ལྟ་བུ་ཡལ་ག་ལོ་འདབ་དང་ལྡན་པ་དེ་ག་རང་གི་ཨ་ནི་དོན་སྤྱི་དེ་བཞག་དགོས་རེད། ཤིང་གི་དོན་སྤྱི་དེ་ག་རང་བཞག་དགོས་རེད། དེ་འདྲ་ཡིན་དུས་དེ་འདྲ་ཡིན་སོང་བ་ཡིན་ན་ད་ཤིང་གི་དོན་སྤྱི་དེ་ནི་ཤ་པ་དང་ནི་ག་ལབ་རེད། ཤུག་པ་ལ་སོགས་པ་འཛིན་པའི་རྟོག་པའི་སྣང་ཡུལ་ལ་ཆགས་འགྲོ་གི་རེད་པས། ལ། ཤིང་གི་དོན་སྤྱི་དེ་ནི་ཤ་པ་དང་ཤུག་པ་འཛིན་པའི་རྟོག་པའི་སྣང་ཡུལ་རེད་པས་མ་རེད། ཤ་པ་དང་། ཤུག་པ་འཛིན་པའི་རྟོག་པའི་སྣང་ཡུལ་ཆགས་ཀྱི་རེད་ཆགས་ཀྱི་མ་རེད། ཤིང་གི་དོན་སྤྱི་ཁོ་རང་དེ། ཨོ། ལྡོག་པ་གཉིས་སོ་སོ་སྣང་དུས་ག་ལ་ནི་ཆགས་ཀྱི་རེད། ལྡོག་པ་ཆིག་རྐྱང་དུ་སྣང་དུས་ག་ཆགས་ཀྱི་མ་རེད། ང་ཚོ་ངའི་དྲི་བ་གཞན་པ་ཆུང་ཆུང་ཞིག་རེད་བ། ཨ་ནི་ད་ང་ཚོའི་འབྲེལ་བ་དང་ཨ་ནི་དྲི་བ་རེ་རེ་གནང་རོགས་གནང་། ད་འདི་ཆུང་ཆུང་ཡོང་དུ་མེད་རེད་བ། ཨ་ནི་འབྲེལ་བ་དང་དོན་སྤྱི་ལ་ཚང་མ་ང་ཚོས་རྟོག་པའི་ཆོས་བཞག་འོང་དུས། ཨ་ནི་འབྲེལ་བ་དེ་ཡང་ཨ་ནི་རྟོག་པའི་བློ་ཆོས་ལ་མ་གཏོགས་ཨ་ནི་རང་མཚན་གྱི་སྟེང་དུ་འགྲུབ་ཀྱི་མ་རེད་ལབ་པ་རེད་བ། དེ་འདྲ་ཡིན་དུས། འདྲ་ག་ལ་རེད། དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ལབ་སྐབས་སུ། ཨ་ནི་དུ་བ་དང་ཨ་ནི་ག་ལ་རེད། མེ་གཉིས་ལ་ཨ་ནི་ད་རྟེན་འབྱུང་འབྲེལ་གྱི་འབྲེལ་བ་འགྲུབ་ཀྱི་ཡོད་ར། དུ་བ་དང་མེ་གཉིས་ལ་རྟེན་འབྱུང་འབྲེལ་གྱི་འབྲེལ་བ་འགྲུབ་ཡོང་དུས། ཨ་ནི་རང་མཚན་གྱི་སྟེང་དུ་འགྲུབ་ཀྱི་ཡོད་མ་རེད། ད་སྤྱི་མཚན་གྱི་སྟེང་དུ་འགྲུབ་ཡོང་དུས། དུ་བའི་དོན་སྤྱི་དང་ཨ་ནི་མེའི་དོན་སྤྱིའི་སྟེང་དུ་འགྲུབ་ཀྱི་ཡོད་རེད་ལབ་པ་ར། ད་དུ་བའི་དོན་སྤྱི་དང་མེའི་དོན་སྤྱིའི་སྟེང་དུ་ཨ་ནི་རྟེན་འབྱུང་འབྲེལ་གྱི་འབྲེལ་བ་འགྲུབ་ཚུལ་ག་འདྲ་རེད། དེ་འབྱུང་འབྲེལ་གྱི་འབྲེལ་བ་དེ་ར། བློ་རྟོག་པ་ད་ལྟ་ང་ཚོའི་གི་སེལ་ངོར་གྱི་རྟགས་ཆོས་ཀྱི་འབྲེལ་བ་འདི་འགྲུབ་ཀྱི་རེད། སེལ་ངོར་གྱི་རྟགས་ཆོས་ཀྱི། སེལ་ངོར་གྱི་རྟགས་ཆོས་ལབ་ཡ་འདི་ད་ཕར་ལྟ་སོང་བ་ཡིན་ན་ག་རེ་ཆགས་འགྲོ་གི་རེད་ལབ་ན། དུ་བའི་དོན་སྤྱི་དང་མེའི་དོན་སྤྱི་ཆགས་འགྲོ་གི་རེད། ལ་ལ། སེལ་ངོར་གྱི་རྟགས་ཆོས་ལབ་ཡ་འདི་སྒྲ་ཆོས་ཅན། དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ལབ་འོང་དུས་ར། ཕར་ང་ཚོ་བྱས་སོང་བ་ཡིན་ན་ཨ་ནི་དུ་བའི་དོན་སྤྱི་དང་མེའི་དོན་སྤྱི་དེ་ཨ་ནི་སེལ་ངོ་གི་རྟགས་ཆོས་རེད་བ། ད་འདི་གཉིས་ལ་ཨ་ནི་རྟེན་ཅིང་འབྲེལ་གྱི་འབྲེལ་བ་སྒྲུབ་དགོས་ཀྱི་ཡོད་ར། རེད་རེད། འདི་གཉིས་ལ་རྟེན་ཅིང་འབྲེལ་འབྲེལ་བ་སྒྲུབ་དགོས་ཡོང་དུས་ཨ་ནི་ག་ལབ་རེད། དུ་བའི་དོན་སྤྱི་དང་མེའི་དོན་སྤྱི་གཉིས་ལ་རྟེན་ཅིང་འབྲེལ་འབྲེལ་བ་སྒྲུབ་ཚུལ་ག་འདྲ་རེད། དུ་བའི་དོན་སྤྱི་དེ་ཟེར་ར། དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་དང་མ་དམིགས་པ་སྔོན་དུ་འགྲོ་བའི་ཕྲུགས་གསུམ་གྱི་འབྲེལ་བ་ཤེས་པའི་སྒོ་ནས་སུ་ཨ་ནི་རྟེན་ཅིང་འབྲེལ་གྱི་འབྲེལ་བ་ལ་སོགས་པ་སྒྲུབ་ཀྱི་རེད། ལགས་སོ། དེ་ངས་དེ་གཞན་སེལ་དེའི་ཐོག་ལ་འོ་དྲི་བ་ཟེར་ན་མི་འདུག་ད་གསལ་བཤད་ཟེར་ན་མི་འདུག་ད་ཅི་ཞུ་གིན་དྲན་སོང་རོ། འོ་སྤྱིར་བཏང་ང་ཚོ་རང་ལུགས་ཀྱི་ཐུན་མོང་མ་ཡིན་པ་ཞིག་བཤད་སྟངས་འདྲ་བོ་ཅིག་ཡོད་རེད་རོ། ད་དེ་ཡིན་དུས་ང་ཚོ་གང་ཞིག་དངོས་ཀྱི་རང་བཞིན་རང་རང་ངོ་བོ་ལ་གནས་ཕྱིར་དངོས་པོ་ལྡོག་པ་ལས་ཀྱང་གཞན་གནས་ཕྱིར་ཟེར་གཞུང་ཚིག་ཅིག་ཡོད་རེད་བ་ལ། ད་ལྟ་གཞུང་ཚིག་དེའི་ཐོག་ལ་དེ་ནས་ཀུན་མཁྱེན་པདྨ་དཀར་པོ་གི་ཐུན་མོང་མ་ཡིན་པའི་བཤད་སྟངས་ཅིག་སྤྱིར་བཏང་ཡིན་ན་དེ་ནས་མང་ཆེ་བ་ཅིག་གིས་དངོས་པོ་སྨྲ་བ་དག་གིས་གཞན་སེལ་རང་བཤད་འགྲོ་གི་འདུག་བ་ལ། དེ་གཞུང་ཚིག་དེའི་ཐོག་ནས་ཡིན་ན་ཀུན་མཁྱེན་པདྨ་དཀར་པོ་གི་ཐུན་མོང་མ་ཡིན་པ་ཅིག་བཤད་སྟངས་ག་རེ་ཡོད་རེད་ཟེར་ཡིན་དེ་གི་གང་ཞིག་དངོས་ཀྱི་རང་བཞིན་ལ་རང་རང་ངོ་བོ་ལ་གནས་ཕྱིར་ཞེས་པའི་གཞུང་ཚིག་དེ་ལས་འཕྲོས་ནས་དངོས་སྨྲ་བ་དག་གིས་འདོད་པའི་གཞན་སེལ། དབུ་མ་པ་དག་གིས་བཞེད་པའི་གཞན་སེལ་ཟེར་ཅིག་ཐུན་མོང་མ་ཡིན་པ་ཅིག་བཤད་ཀྱི་ཡོད་རེད་ཟེར་དེ་ངས་དྲན་ཡོང་གི་འདུག་རོ། རེད་དེ་ཡིན་ན་ཡང་ད་ལྟ་བཙུན་མ་གིས་ད་ལྟ་དངོས་པོ་སྨྲ་བ་དག་གིས་བཞེད་པའི་དངོས་པོ་སྨྲ་བ་དག་གིས་འདོད་པའི་གཞན་སེལ་གཞི་བཞག་ར་བཤད་བཞག་འདུག་རོ། རེད་དེ་ཡིན་ན་ཡང་ད་ལྟ་ཀུན་མཁྱེན་པདྨ་དཀར་པོ་གི་སྤྱི་དོན་རིགས་པའི་སྙིང་པོ་ནང་ལ་དཔེ་གསལ་པོ་རེད། དབུ་མ་པ་དག་གིས་འདོད་པའི་གཞན་སེལ། དེ་ཡང་ད་ལྟ་དངོས་དོན་རྒན་གྱིས་རྩ་བ་གཞུང་ཚིག་དེ་དྲངས་ནས་ཆོས་ཀྱི་དབྱིངས་ལ་དབྱེར་མེད་ཕྱིར་ཟེར་ཡིན་ཏེ། ཆོས་ཀྱི་དབྱིངས་དེ་ལ་དེ་ནས་བློ་རྣམ་པར་རྟོག་པའི་སྤྲོས་པ་དེ་ཚོ་མར་ཤར་འོང་དུས། དེ་ནས་སྤྲོས་པ་འདྲ་མི་འདྲ་དུ་མ་སྣང་འོང་གི་ཡོད་རེད། ཡིན་ན་ཡང་གཉེན་པོ་རྣམ་པར་མི་རྟོག་པའི་ཡེ་ཤེས་དང་འཕྲད་འོང་པའི་སྐབས་དེ་ལ་མཐའ་བྲལ་ལ་སྦྲུལ་འཛིན་གྱི་བློ་ལྡོག་པ་ནང་བཞིན་ཅིག་འོང་གི་ཡོད་རེད་ཟེར་ཏེ་ཐུན་མོང་མ་ཡིན་པ་ཞིག་བཤད་འོང་གི་ཡོད་རེད་རོ། དེ་འདྲ་ཡིན་དུས་དེ་ནས་ངས་དེའི་ཐོག་ལ་དྲི་བ་ཞུ་རྒྱུ་ཅིག་དེ་ག་རེ་ཡོད་རེད་ལབ་འོང་དུས། ང་ཚོ་ཀུན་མཁྱེན་པདྨ་དཀར་པོ་གི་ལུགས་ལ། གཞན་སེལ་འདོད་འོང་དུས་ཡིན་གཅིག་མིན་གཅིག་དེ་ནས་བློ་རྟོག་པའི་གི་ཡུལ་སྒྲོ་བཏགས་གཅིག་པུ་རང་བཞག་དགོས་རེད་པས་རང་། དེ་ནས་བཞག་དགོས་ཡོད་ན། དེ་ནས་ང་ཚོ་ད་ལྟ་དབུ་མ་པ་དག་གིས་འདོད་པའི་གཞན་སེལ་དེ་བཤད་འོང་པའི་སྐབས་སུ་ལ་དེ་ནས་དངོས་པོ་སྨྲ་བ་དག་གིས་འདོད་པའི་གཞན་སེལ་རང་འོང་གི་ཡོད་མ་རེད་པ། འོ་དེ་གཉིས་ཀྱི་ཁྱད་པར་ཅིག་ག་འདྲ་ཕྱེ་དགོས་ས་རེད། ལགས་སོ། ད་བྱམས་པ་རྒྱ་མཚོ་མཁས་གྲུབ་དཔལ་ལྡན། འོ་དེ་སྐུ་མཁྱེན་གཉིས་དགོངས་དག་ལན། འོ་དེའི་སྐོར་ལ་ངས་ར་ད་ལྟ་ང་ཡི་ད་ལྟ་དོན་རང་མཚན་གྱི་གཞན་སེལ་དེ་དངོས་པོ་སྨྲ་བ་ལུགས་གཞི་བཞག་བྱས་ནས་བྲིས་ཡོད་ལ། དངོས་པོ་དེ་དབུ་མ་པ་གི་ལུགས་ཞེས་དགོངས་པ་བཀྲལ་ཡས་ཤིག་འདུག་ར། འདི་ངས་དགོངས་པ་ལོན་ཐུབ་མ་སོང་། ཨ་ནི་དགེ་ལགས་ཁོང་རྣམ་པ་ཁྱེད་རྣམ་པ་སུ་དྲན་ན་ནི། ལགས་སོ། བྱམས་པ་རྒྱ་མཚོ་དང་མཁས་གྲུབ་དཔལ་ལྡན་ཡིན་ན་ཡང་དྲི་བ་དེ་གསལ་པོ་ཡིན་པ་ལ་ནི་གཅིག་བཀོད་རོགས་གནང་ཞུ། རེ་རེ། ང་དོགས་པ་ཆུང་ཆུང་ཞིག་འདུག་ར། ད་འདི་གཙོ་བོ་གོ་རམས་པ་གི་རང་ལུགས་གཞི་བཞག་ཐོག་ནས་ཡིན་ར། དེ་ནས་ད་གཙོ་བོ་འདི་ག་རེ་ཟེར་ན་དེ་ད་ཁྱེད་ཀྱིས་སེལ་འཇུག་གི་མཚན་ཉིད་དེ་ལ་བདེན་མེད་རྣམ་པར་སེལ་བའི་སྒོ་ནས་འཇུག་པའི་ཡུལ་ཅན་གསུངས་ར་ལ། ད་འདི་རིང་གསུངས་ཡོང་དུས་དེ་ནས་ད་ལྟ་གཞན་སེལ་བརྟག་པའི་རབ་བྱེད་ཀྱི་སྐབས་ལ་དེ་ནས་ད་ལྟ་ག་རེ་གཞན་སེལ་དེ་ལ་མར་དབྱེ་བ་ནང་གསེས་དབྱེ་བ་སེལ་ཡོང་དུས་ཡོད་པ་གཞན་སེལ་མེད་པ་གཞན་སེལ་འདི་འདྲའི་ལ་སོགས་གསུངས་ཡོད་ར་ལ། དེ་ནས་ཡོད་པ་གཞན་སེལ་དེ་ལ་ཡང་དེ་ནས་ག་རེ་ད་མངོན་བརྗོད་ལས་ངེས་པའི་གཞན་སེལ་དང་བཀོད་བརྗོད་ལས་ངེས་པའི་གཞན་སེལ། དེ་ནས་བཀོད་བརྗོད་ལས་ངེས་པའི་གཞན་སེལ་དེ་ལ་ཡང་དེ་ནས་ཡང་དག་རྗེས་དཔག་གི་གཞན་སེལ། ཨ་ནི་ཁོ་ཕྱིན་ཅི་ལོག་པ་ལོག་རྟོག་གི་གཞན་སེལ། དེ་ནས་ད་ནི་ཁོ་ཐེ་ཚོམ་གྱི་གཞན་སེལ་ད་དེ་ནས་གསུམ་གསུངས་ཡོད་ར་ལ། དེ་ནས་ད་ལྟ་དེ་གཙོ་བོ་དོགས་པ་དེ་ག་རེ་ཟེར་ན་ཐེ་ཚོམ་གྱི་གཞན་སེལ་ལ་རེད་ལོ། ད་ཐེ་ཚོམ་དེ་ལ་ང་ཚོ་སྤྱིར་བཏང་ནི་ད་ཐེ་ཚོམ་དེ་ལ་དེ་ནས་མངོན་གྱུར་དང་བཀོད་བརྗོད། དེ་ནས་མངོན་གྱུར་དེ་ལ་ཡང་ཤས་ཆེར་འཛིན་པ་དང་ཆ་མཉམ་པ་ལ་འདིར་བཤད་ཡོད་ར། ད་ལྟ་ཐེ་ཚོམ་ག་རེ་ཆ་མཉམ་པ་ཅིག་ཡོད། སྒྲ་རྟག་གམ་མི་རྟག་སྙམ་པ་དེ་འདྲ་ཅིག་ཡོད་ར་ལ། ད་དེ་འདྲའི་གི་སྒྲ་རྟག་གམ་མི་རྟག་སྙམ་པའི་ཐེ་ཚོམ་ཆ་མཉམ་པ་དེ། དེ་ནས་ཁོ་ད་དང་པོ་ནི་ཁོ་བློ་ད་རྫས་གཅིག་པ་རེད། རྫས་ཐ་དད་པ་རེད་ཟེར་བ། ད་འདི་བྱས་བྱས་དེ་ནས་གལ་སྲིད་འདི་རྫས་གཅིག་པ་ཡིན་ན་དེ་འདྲའི་གི་སྒྲ་རྟག་གམ་མི་རྟག་སྙམ་པའི་གཞན་སེལ་དེ་མ་རེད། དེ་འདྲའི་གི་ཐེ་ཚོམ་དེ་ལ་དོན་སྤྱི་དེ་དེ་ག་རེ་ལབ་པ་ད་རིགས་མི་མཐུན་ག་རེ་སེལ་གྱི་ཡོད་རེད་ཟེར་བ། དེ་ནས་ཚུར་ཡོངས་གཅོད་ལ་ག་རེ་ངེས་དུ་ག་ལབ་པ་རེད། འཛིན་གྱི་ཡོད་རེད་ཁོ་གི་སྒྲ་རྟག་གམ་མི་རྟག་སྙམ་པའི་ཐེ་ཚོམ་ཅིག་འདུག་ར། ད་འདི། དེ་ནས་གལ་སྲིད་ད་དེ་འདྲའི་གི་བློ་དེ་གལ་སྲིད་ནི་ཁོ་རྫས་ཐ་དད་པ་གཉིས་འདྲ་བོ་ཡིན་ཟེར་ན། དེ་ནས་ཁོ་ད་ལྟ་རྟོག་གཉིས་ཅིག་ཅར་དུ་འཇུག་པའི་ཐལ་བ་དེ་འདྲ་སླེབས་ཀྱི་མ་རེད་པས། སྒྲ་རྟག་གམ་མི་རྟག་སྙམ་པའི་དེ་ལྟ་བུའི་གི་ཐེ་ཚོམ་གྱི་གཞན་སེལ་དེ་ར། སྒྲ་རྟག་གམ་མི་རྟག་སྙམ་པའི་ཐེ་ཚོམ་གྱི་གཞན་སེལ་དེ་ཨ་ནི་ག་ལབ་དགོས་རེད། གི་ཨ་ནི་དགག་བྱ་ག་རེ་རེད། བཅད་བྱ། བཅད་བྱ་ག་རེ་བཅད་དགོས་རེད། ཚུར་ཡོངས་གཅོད་ལ་ག་རེ་སྒྲུབ་དགོས་རེད། སྒྲ་རྟག་གམ་སྙམ་དུས་ག་ལ་ནི་སྒྲ་མི་རྟག་པ་བྱེད་ཀྱི་ཡོད་རེད། ད་མི་རྟག་ག་མཉམ་དུ་ག་ལ་ནི་ད་འདི་ར། བྱས་ཙང་འདི་འདྲའི་གི་བློ་དེ་སྒྲ་རྟག་ག་མི་རྟག་སྙམ་པའི་ཐེ་ཚོམ་དེ་ཐེ་ཚོམ་བློ་གཅིག་པ་རེད། རྫས་ཐ་དད་པ་རེད། གལ་སྲིད་རོ། བློ་གཅིག་པ་རེད། བློ་རྫས་གཅིག་རེད། རྫས་ཐ་དད་རེད། གལ་སྲིད་ཁོ་ད་ལྟ་ཁྱེད་ཀྱིས་གསུངས་སྟངས་བྱས་ན། སྒྲ་རྟག་གམ་སྙམ་པའི་སྐབས་ལ་ཨ་ནི་ཁོ་མི་རྟག་པ་རྣམ་པར་བཅད་དགོས་རེད། དེ་ག་ས་ནི་སྒྲ་ མི་རྟག་གམ་སྙམ་པའི་ཡོད་མ་རེད། སྒྲ་མི་རྟག་གམ་སྙམ་པའི་སྐབས་ལ་རྟག་པ་རྣམ་པར་བཅད་དགོས་རེད་གསུངས་ར། ད་འདི་འདྲ་ཡིན་ན་ད་ལྟ་ཀུན་མཁྱེན་གོ་རམས་པ་ཁོ་རང་གིས་ད་ལྟ་རིགས་གཏེར་གྱི་བདེན་འཛིན་ན་ཡང་བདེན་མེད་སེལ་ཞེས་ དུས་ཚོད་རྫོགས་སོང་། དགོངས་དག་ཞུ་ཡ་ཡིན་ར། ལགས་སོ། དེ་ནས་ཚོགས་ཐུན་14པ། དགེ་བཤེས་ལྷ་རམས་པ་རིན་ཆེན་ཚུལ་ཁྲིམས་ལགས་ཕེབས་རོགས་གནང་ཞུ། ལགས་སོ། དེ་ནས་ད་ལྟ་ཚོགས་ཐུན་14པ་དེ་ཞྭ་ལུ་དགོན་པའི་དགེ་བཤེས་ལྷ་རམས་པ་རིན་ཆེན་ཚུལ་ཁྲིམས་མཆོག་གིས་ནས་གཞན་དོན་རྗེས་སུ་དཔག་པའི་རྣམ་པར་བཤད་པའི་བརྗེད་བྱང་དེ་ཡི་སྐོར་ནས་རེད་འདུག་དེ་ནས་དྲི་བ་གནང་མཁན་རྣམ་པས་ཨ་ནི་མིང་ཡར་བསྐུར་རོགས་གནང་ཞུ་ཡ་དང་། དེ་ག་ནང་བཞིན་ད་ལྟ་དགེ་བཤེས་ལགས་ཀྱིས་ད་དེ་གི་གསལ་བཤད་འདྲ་བོ་ཅིག་སྐར་མ་15་འདྲ་ཅིག་ཞུ་རོགས་གནང་། ལགས་སོ།